ཡ་དེ་ན་ཅི་ད་སློབ་ཐུན་གི་འགོ་བརྩམས་རྒྱུ་ཡིན་པ། དེ་གི་ཅི་ད་རུང་སློབ་ཐུན་འདི་སྔ་མོ་ནང་ད་ལེའུ་གཉིས་པ་ནང་ན་བཤད་གི་ཡོད་ནི་ད་ཡང་། ལེའུ་དང་པོའི་བརྗོད་བྱ་དང་འབྲེལ་བའི་ལེགས་བཤད་འགའ་ཟེར། ད་ཁ་སང་ཅི་ལེགས་བཤད་གཉིས་བཤད། དེ་རིང་ཡང་ལེགས་བཤད་གཉིས་ཡོད་ཅེས་ཅིག་ལྟ་དགོས། ལེའུ་དང་པོ་དང་འབྲེལ་བའི། གཅིག་ཡིན་གྱི་ན་ད་འདི་དགེ་འདུན་ཆོས་འཕེལ་ཚང་གི་སྐད་ཆ་ཟེར་ནི་མོ་ཟིག་ཡོད་ཅེས་ཅིག་ལྟ་ར། ཁོང་ཚང་གི་ཆེད་གསུང་གི་ནི། བོད་ཀྱི་སྐད་ཡིག་རང་རིགས་འབྲེལ་བའི་གཞི། ཆོས་སྲིད་གོ་བརྡ་སྤྲོད་པའི་བང་ཆེན་མཆོག་མེས་པོ་གོང་མའི་ལེགས་སྐྱེས་བཟང་སྟེ། དགྲ་བོའི་སྐྱོན་དུ་མེད་པའི་མཁར་རྫོང་ལགས། ད་འདི་ཀྱི་སྐད་ཆ་དང་སྤྱི་ཚོགས་བར་གྱི་འབྲེལ་བ་འདིའི་སྟེང་ནས་བོད་ཀྱི་ནང་ན་ད་ལྟའི་མཁས་པ་ཆེན་པོ་དགེ་འདུན་ཆོས་འཕེལ་ཚང་གིས་རང་གི་བོད་ཀྱི་སྐད་ཆ་དང་བོད་མི་རིགས་ཀྱི་སྤྱི་ཚོགས་དང་རིག་གནས་དང་འབྲེལ་བའི་འདི་ན་ཚིགས་བཅད་འདི་མོ་ཟིག་གསུངས། འདི་སློབ་གྲོགས་ཚང་མ་གི་ཡང་ཕྱིར་ར་སོང་ནས་ཚིགས་བཅད་འདིའི་ནང་དོན་འདི་ཀྱི་ལེའུ་དང་པོ་དང་འབྲེལ་ནས་ཤེས་ལྟ་དགོས། བོད་ཀྱི་སྐད་ཡིག་ཟེར་གོ་ནོ་འདི་རང་རིགས་འབྲེལ་བའི་གཞི་ཟེར་ཡོད་གོ། ད་རང་རིགས་ཟེར་ན་ཤེས་གི། འབྲེལ་བའི་གཞི་ཟེར། འདི་ཡིན་གྱི་ན་མི་རིགས་ར་སྐད་ཆ་གཉིས་ཀྱི་བར་གྱི་འབྲེལ་བ་ཟེར་ཤེས་གོ། ཆོས་སྲིད་གོ་བརྡ་སྤྲོད་པའི་བང་ཆེན་མཆོག་ཟེར། ད་འདི་སྐད་ཆ་དང་རིག་གནས་གཉིས་ཀྱི་བར་གྱི་འབྲེལ་བ་ཤེས་གོ། ད་སྐད་ཆ་འདི་རང་གི་བོད་ཀྱི་ཆོས་དང་བོད་ཀྱི་སྲིད་འདི་ཡིན་གྱི་ན་གོ་བརྡ་སྤྲོད་པའི་བང་ཆེན་མཆོག་ཟེར། ད་ཕོ་ཉ་བ་ལྟ་བུ་ཟིག་རེད། དེ་མི་ཚད་གི་ཕྱིར་ན་ད་རུང་གྱི་ན་ངའི་སྐད་ཆ་ནི་ངའི་མི་རིགས་ཀྱི་ལོ་རྒྱུས་ཡིན་ཟེར་གོ་ནོ་མ་ནང་མི་ཚོ་མེས་པོ་གོང་མའི་ལེགས་སྐྱེས་བཟང་སྟེ་ཟེར། ད་ང་ཚོས་ཡིན་གྱི་ན་མེས་པོ་གོང་མ་རྣམས་ཀྱི་ལེགས་སྐྱེས་དང་དེ་ཤེས་དགོས་ན་ཡང་རང་རེའི་སྐད་ཆ་འདིའི་སྟེང་ནས་འཇོག་དགོས་པས་ཟེར། དོན་ཚན་གསུམ་པ་མོ། དེ་མ་ཚད་ན་དགྲ་བོའི་སྐྱོན་དུ་མེད་པའི་མཁར་རྫོང་ལགས། ད་འདི་ཡིན་གྱི་ན་མི་རིགས་ཤིག་ད་འདི་སི་ཏཱ་ལིན་མཆོག་གི་ར་མི་རིགས་ཤིག་མེད་པར་གཏོང་དགོས་ན་ཐོག་མར་མི་རིགས་དེའི་སྐད་ཆ་མེད་པར་གཏོང་དགོས་ཟེར་དགོས་ནོ་གི་ཚིག་འདི་དགེ་འདུན་ཆོས་འཕེལ་ཚང་གི་ར་ཤེས་གི་འདུག་ནང་ན་མཚོན་སུ་འཕྲང་། དགྲ་བོའི་སྐྱོན་དུ་མེད་པའི་མཁར་རྫོང་ལགས་ཟེར། ད་རང་གི་སྐད་ཆ་འདི་མ་ཉམས་ན། རང་གི་ཡི་གེ་འདི་མ་ཉམས་པར་ད་ལྟའི་བར་དུ་བཞག་ན་མི་རིགས་གཞན་པ་དང་དགྲ་བོ་གཞན་པ་ཐམས་ཅད་ཀྱིས་རྩ་མེད་དུ་གཏོང་མི་ཐུབ་གི། ད་སྐད་ཆ་གཅིག་ཉམས་སོང་དུས་གི་ད་མཁར་རྫོང་བཅོམ་བཏང་། ད་དེ་ནོ་དེ་གི་དགེ་འདུན་ཆོས་འཕེལ་གི་ཚིགས་བཅད་འདི་ང་ཚོས་ད་ལྟའི་ཡིན་གྱི་ན་དང་པོ་མུ་མཐུད་དུ། བོད་ཀྱི་སྐད་ཡིག་རང་རིགས་འབྲེལ་བའི་གཞི། ཆོས་སྲིད་གོ་བརྡ་སྤྲོད་པའི་བང་ཆེན་མཆོག་མེས་པོ་གོང་མའི་ལེགས་སྐྱེས་བཟང་པོ་སྟེ། དགྲ་བོའི་སྐྱོན་དུ་མེད་པའི་མཁར་རྫོང་ལགས་ཟེར། ད་ཁོང་ཚང་གི་འདི་མོ་གསུངས་བཏང་། འདི་དཔེ་ཆ་འདི་གང་ང་ཡོད་གི་ན་དགེ་ཆོས་ཀྱི་ལོ་རྒྱུས་ལས་ཟེར། ད་ར་བསྟན་འཛིན་བརྩམས་པའི་དགེ་ཆོས་ཀྱི་ལོ་རྒྱུས་ཤོག་ངོས་ཡིན་གྱི་ན་ད་འདི་ར་འདི་164སྟེང་ན་ཡོད་གི་ཅེས་གསུངས་ཏེ། འདི་ཆེས་དེང་རབས་ཀྱི་མཁས་པ་ཟེར་ན་ཆོག་གོ། ད་གསར་རྙིང་གཉིས་ཀྱི་མཚམས་ནས་འཁྲུངས་ཡིན་གྱི་ན་བོད་ཀྱི་མཁས་པ་ཆེན་པོ་དགེ་འདུན་ཆོས་འཕེལ། འདི་གི་གསུངས་ནོ་ཚིགས་བཅད་འདི་རེད། གཉིས་པ་མོ་ཆི་ཟེར་ན་ཅི་ད་ཚིག་ཟིག་སྔོན་བྱོན་གྱི་མཁས་པ་རྒྱལ་དབང་བརྒྱད་པ། ད་རྒྱལ་དབང་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་གི་ཡིན་གྱི་ན་ཡོངས་འཛིན་ཆེན་པོ་རིན་པོ་ཆེ་ཡེ་ཤེས་རྒྱལ་མཚན་དཔལ་བཟང་པོ་གི་ཞལ་ནས། འདི་གང་ནས་བླངས་ནས་ཡིན་ན་ངས་ཡི་གེ་བཤད་པ་མཁས་པའི་ཁ་རྒྱན་ཟེར། ད་ཁ་སང་ཆེ་ཨ་ལགས་ཤ་ལགས་བསྟན་དར་ལྷ་རམས་པ་ཚང་གི་དེའི་ནང་ནས་ཚིགས་བཅད་རྣམས། འདིའི་ནང་ནས་སྐད་ཆ་འདི་ཆི་ཟེར་ན་ཡོངས་འཛིན་འདི་ཁོང་ཚང་གི་སྐད་ཆ་ནང་ན། གང་དུ་བསྟན་པ་དར་བ་དེ་ན་ཡི་གེ་ཤིན་ཏུ་དག་པ་བྱུང་ཞིང་། གང་དུ་བསྟན་པ་འཕང་དམའ་རུ་སོང་བའི་ས་ཆ་དེ་ན་ཡི་གེ་ཡང་ཅལ་ཅོལ་དུ་འགྲོ་བ་ཡིན་ཏེ། ད་འདི་ཡིན་གྱི་ན་ཁོའི་སྐད་ཆ་ར་འདི་རིག་གནས་གཉིས་ཀྱི་འབྲེལ་བ་འདི། རིག་གནས་གང་ང་སོང་འཕེལ་རྒྱས་ཕྱིན་པ་ས་ཆ་དེར་ཐོན་ན་ཁོའི་སྐད་ཆ་དང་ཡི་གེ་ཚང་མ་ཡིན་གྱི་ན་དག་ཅིང་། ད་ཡིན་གྱི་ན་ཕུན་སུམ་ཚོགས་པ་རེད། དེ་མེད་པའི་ཡིན་གྱི་ན་བསྟན་པ་མ་དར་སོ་ས་ཆ་དེར་སོང་ན་ཡི་གེ་ཚང་མ་ར་ད་ཆ་ལེ་ཆོ་ལེ་དག་དག་རེད། ཅལ་ཅོལ་དུ་ཟེར། ད་ཆ་ལེ་ཆོ་ལེ་མགོ་རྔ་མི་ཚང་ནས་དེ་མོ་རེད་ད་གསུངས། དེ་ནོ་སྟབས་ཀྱིས་ད་ཡིན་གྱི་ན་རིག་གནས་དང་སྐད་ཆ་འདི་གཉིས་ཡིན་གྱི་ན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་གྲུབ་ནོ་གི་དེ་ཡང་ཨ་ཟོ་བོད་ཀྱི་སྔོན་བྱོན་གྱི་མཁས་པ་འདི་མོ་སྐད་ཆ་ནང་བཤད་བཏང་ཟིག་གསུངས། འདི་ནི་ཡི་གེ་བཤད་པ་མཁས་པའི་ཁ་རྒྱན་གྱི་ཤོག་ངོས་དགུ་པ་སྟེང་ན་ཞུས་ཡོད་གི་གསུངས། འདི་ཧ་ནི་ཆེས་ལེགས་བཤད་ཡིན་གྱི་ན་ད་ལེའུ་དང་པོ་དང་འབྲེལ་བའི་ལེགས་བཤད་ཐེངས་གཉིས་པ་མོ་རེད། ཁ་སང་ལེགས་བཤད་ཐེངས་དང་པོ་མོ་ཞེས་གསུངས་ཏེ། འདིའི་སྟེང་ན་ད་ཅི་ཡང་དེ་རིང་ད་ཅི་སློབ་ཐུན་འགོ་བརྩམས་དགོས་བཏང་ཟིག་ད་ཁ་སང་བཟུང་སྟེ་དེ་རིང་ཅི། དེས་ན་ཅི་ཁ་སང་ཅི་གཙོ་བོ་ད་ས་བཅད་དང་པོ་ནང་ནས་ཡིན་གྱི་ན་སྒྲ་གདངས་དབང་དུ་ད་ཕྱོགས་ལྔ་ཡོད་ད་ར། ཕྱོགས་ལྔ་གི་སྒོ་ནས་ཡིན་གྱི་ཅི་རེ་རེ་བཞིན་དུ་དཔེར་བརྗོད་དང་བཅས་པ་བཤད་ནི། ད་སྒྲ་གདངས་དབང་དང་མོ་ཅི་གློ་བ་ཟེར་གོ་ད། ད་དེ་བརྗོད་པའི་ལུང་ཞིག་གི་ཁ་མ་རེད་ཟེར། གློ་བ་ཟེར། དེ་སྒྲ་འདོན་པའི་དབང་འཇོག་དགོས་དོན་རྒྱུ་མཚན་ཡིན་གྱི་ན་ཁ། སྒྲ་འབྱིན་པ་ལ་རླུང་ཤུགས་མཁོ་གི་མོ། བརྗོད་པའི་རླུང་ཤུགས་མཁོ་གི། དེ་ནས་ད་ཡིན་གྱི་གློ་བ་དེ་བཟོ་ཡིན་གྱི་ན་སྒྲ་འདོན་པའི་དབང་བཅས་ལ་བུ་ཚོང་བཟོ་དེ་གཅིག་ད་གཉིས་པ་མོ་ཆི་ཟེར་ན་ཅི་མགྲིན་བཅུ་ཟེར་གོ་འདི་ར། མགྲིན་བཅུ་ཟེར་གོ་ནོ་ད་རྒྱ་ཡིག་གི་ཧྲིན་ཏེ་ཟེར་གོ་ནོ། ད་མགྲིན་བཅུ་ཟེར་གོ་ནོ་འདི་ཡང་སྒྲ་འདོན་པའི་དབང་པོ་ཡིན་ནོ་རྒྱུ་མཚན་གཙོ་བོ་ཆི་ཟེར་ན་ཁི་དབྱངས་དང་ཡི་གེ་ལ་སོགས་བརྗོད་པའི་ཚིག་གི་འདི་ར་ཡིན་གྱི་ན་ཤ་ལྕི་ལེབ་མོ་དེ་ ད་གཞོད་པའི་རླུང་ཤུགས་ཀྱིས་ཡིན་གྱི་ན་སྒྲ་བླ་དེ་འགུག་དེ་གི་ཤ་ཁྱི་ལེབ་མོ་དེ་འགུག་ཡི། དེ་གི་འགུག་ཤུགས་ཀྱིས་ཡིན་གྱི་ན་ད་ཁ་སྦུག་གི་ཡིན་གྱི་ན་རླུང་དེ་རྒྱས་ལས་དེ་ནས་རླུང་གི་རྦ་རླབས་དེ་འུ་ཆོའི་རྣ་ལམ་ན་དེ་སྒྲ་གྲག་གི་ཡོད་གི་དེ་ཟེར། དེ་གི་ད་མགྲིན་བཅུ་དེ་སྒྲ་འདོན་རླུང་གི་མཚོན་ནོ་རྒྱུ་མཚན་གཉིས་པ་མོ། དེ་ནས་ཡིན་གྱི་ན་གསུམ་པ་མོ་ཆི་ན། ཨོ་དེ་རེད། ད་གྲོད་ཁོག་ཚོ་འདི་ར། ད་ལྷ་སའི་སྐད་ཀྱི་གྲོད་ཁོག་ཚོ། ཁྱོད་ཨ་མདོ་སྐད་ཀྱི་ཁོག་ཟེར་འོག་ཟེར་དེ་རྗེས་འཇུག་ག་ཕལ་ཆེར་ཁི་ཆོ་རྗེས་འཇུག་ཅི་གྲོད་ད་ཅི་ལོག་ད་ཙང་ཁི་རྗེས་འཇུག་ཚིག་ཟེར་ཡོང་ཐལ། སྔ་མོ་ན་ཁི་ཞེ་གི་ཧྲ་གི་འདི་ད་ཁྱོད་སྐད་ཀྱི་གདངས་ཀྱི་ཁྱད་ཆོས་རེད། གྲོད་ཁོག་ཡོད། དེ་ནས་ཡིན་གྱི་ན་བཞི་བ་མོ། སྣ་ཁོག་རེད། ད་དེ་སྣ་ཁོག་རེད། ལྔ་བ་མོ། ཁ་གི་སྦུག་ཟིག་ད་ཁའི་སྦུག་ར། ཁའི་སྦུག་ད་ཁའི་སྦུག་ཁ་གི་སྦུག་ཟིག་ད་ཁ། ད་ཁ་གི་སྦུག་དེ་ལ་ཡང་ནང་གསེས་ཀྱི་ཡིན་གྱི་ན་དབྱེ་བ་མང་ང་ཞིག་ཡོད་ལ་ར། ད་ཡ་མཆུ་དང་མ། ད་དེར། མཆུ་དང་སོ་ལྕེ་རྐན་ར། ད་དེ་མཆུ་སོ་ལྕེ་རྐན་དེ་ནས་ལྕེ་ཆུང་དེ་ར་ར། ད་རྐན་ལ་ཡང་རིགས་གཉིས་སུ་དབྱེ་བ་དང་། རྐན་གཉིས་དང་རྐན་སྲ་ཟེར་ར། སོ་ལ་ཡང་ཡ་སོ་དང་མ་སོ། མཆུ་ལ་ཡང་ཡ་མཆུ་དང་མ་མཆུ། ལྕེ་ལ་ཡང་ཕྱོགས་གསུམ་གྱི་དགོས་ལ་ར། ལྕེ་སྔོན་ལྕེ་རྩེ། ལྕེ་ངོས། ལྕེ་རྩ་ར། ལྕེ་རྩེ་ལ་ཡང་ལྕེ་དེ་ར་ཡང་ལྕེ་རྩེ་གི་སྟེང་ལྕེ་རྩེ་གི་འོག་འོ་ལ་ལྕེ་ངོས་ལ་ཡང་ནང་གསེས་ཀྱི་ཡིན་གྱི་ན་ལྕེ་ངོས་ཀྱི་སྔུན་ལྕེ་ངོས་ཀྱི་གཞུག་ད་ཡིན་གྱི་ན་ཞེ་གི་ཕྲ་ཞིང་ཞིབ་པ་རེད། ཨ་ཟོ་ལྕེ་འདི་ཡིན་གྱི་ན་སྒྲ་འདོན་དབང་པོ་ནང་ནས་ཅིག་བོད་གི་མཁས་པ་ཟིག་གོང་མ་ཡིན་གྱི་ན་ཁ་དྲིལ་བུ་ནང་གི་དྲིལ་བུ་གི་ནང་ན་དྲིལ་བུ་གི་ལྕེ་ཟིག་ཡོད་ཀ་དེ་ཁ་ནང་གི་ལྕེ་འདི་བཞག་དེ་དཔེར། དྲིལ་བུ་ལྟ་བུ་མཚོན་གྱི་ན་དྲིལ་བུ་ལྟ་བུ་མཚོན་གྱི་ན་ཁའི་སྦུག་ར་ར་ཁའི་སྦུག་ཁ་གི་ཁོག་པ་ལྟ་བུ། དེ་གི་ཡིན་གྱི་ན་དྲིལ་བུ་ནང་གི་ཡིན་གྱི་ན་ལྕེ་དེ་ཡིན་གྱི་ན་ཨ་ཟོ་ལྕེ་གི་དཔེ། དེ་ནས་ལག་པ་ལྟ་བུ་མཚོན་གྱི་ན་ལག་པ་ཟིག་ཡོད་ཀ་ལག་པ་དེ་ལྟ་བུ་མཚོན་གྱི་ན་བརྗོད་པའི་རླུང་ཤུགས་ལྟ་བུ། དེ་གི་ད་ཡིན་གྱི་ན། དེ་གི་ཡིན་གྱི་ན་གཅོད་གོ་ནོ་འདི་ཡིན་གྱི་ན་ཀུན་སློང་ལྟ་བུ། ད་རྣམ་རྟོག་ད་བརྗོད་པའི་རྣམ་རྟོག་བརྗོད་པའི་རླུང་ཤུགས་ལྕེ། ད་འདི་བཤད་པ་བཞིན་འདི་ཁ་རྒྱུ་འདི་ཁ་བཤད་གོ་མོ། ཨ་ཟོ་སྔོན་བྱུང་གི་མཁས་པ་རྣམས་ཀྱིས་དེ་དཔེ་བཞག་ད་ཁ་སང་ཆེ། ད་འདི་མོ་ཟིག་བཤད་བཏང་ཟིག་དེ་མི་ཚད་གི་ཆེ་ཡིན་གྱི་ན་འདི་གི་འདི་བཤད་བཏང་ཟིག་ཆེ། སྐད་སྒྲའི་རྒྱུ་གཙོ་བོ་བཞི་གི་ནང་གི་ཆེ་དང་མོ་ཕལ་ཆེར་བཤད་བཏང་ར། ད་དེས་ན་ད་སྒྲ་འདོན་དབང་པོ་ལྔ་བོ་ཆེ་ཁ་སང་གཙོ་བོ་དེ་བཤད་ནི་རེད། དེའི་ནང་ནས་ཡིན་གྱི་ན་ཆེ། ད་ཅི་ཁ་སང་མཚམས་འདི་ནས་ད་བཞག་ནི། སྐད་སྒྲའི་རྒྱུ་གཙོ་བོ་བཞི་ཟེར་གོ་ནོ་འདི། ད་སྐད་སྒྲའི་རྒྱུ་གཙོ་བོ་བཞི་ཟེར་གོ་ནོ་འདི་ད་ཅི་སྒྲ་འདོན་དབང་པོ་ལས་ཐོན་པའི་ད་སྐད་ཀྱི་གདངས་རང་ངོས་ན་ཡིན་གྱི་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་རྩ་བའི་ཁྱད་ཆོས་བཞི་ཡོད་གི་ཟེར། དེ་ཡིན་ན་ར། ད་ཁྱད་ཆོས་བཞི་བོ་གང་ཡིན་ཐལ། ད་འུ་ཆོས། སྒྲ་བཤད་ཀྱི་དེ་ར། ད་འུ་ཆོས། སྐད་སྒྲའི་རྒྱུ་གཙོ་བོ་བཞི་བོ་ད་འདི་རེད། ད་འུ་ཆོས་མ་ན་དངོས་གཟུགས་ལ་ཁ་སང་ཕྱི་ཤུགས་ཀྱི་ནུས་པ་ཐེབས་པའི་འགུལ་ཤུགས་ཀྱིས་ཉེ་འཁོར་གྱི་མཁའ་རླུང་འབུད་འཐེན་བྱས་ཏེ་སྒྲ་རླབས་བྱུང་། སྒྲ་རླབས་ཀྱིས་མིའི་རྣ་བའི་ནང་ལ་ཁྱབ་པ་དང་མྱི་གི་ཀླད་རྩ་ལ་ཕོག་ཐུག་བཏང་བས། ད་གཟོད་མི་རྣམས་ཀྱིས་སྒྲ་གྲགས་པ་ཐོས་སོ། ད་སྒྲ་གྲགས་པ་ཐོས་པའི་རྒྱུ་མཚན་རྒྱུ་རིན་འདི་མོ། སྒྲ་འདི་ཆེ་གོ་སོང་ནི་ཨ་ཆེ། ད་འུ་ཟོ་འཇི་ན་འོན་པ་ལྟ་བུ་འོན་ལྐུགས་ལྟ་བུ་དེ་གི་སྒྲ་གོ་གི་མེད་གི་མོ། ད་མ་གོ་ནོ་ཁུ་གི་འདི་གི་འཇི་ན་དབང་ཤེས། སྒྲ་གི་འདི་རྣ་གི་འཇི་ན་ཉན་ཤེས་ཉན་བྱེད་པོ་དབང་རྩ་དེ་འཇི་ན་སྐྱོན་བྱུང་བཏང་ནི་ཡིན་གྱི། དེ་མ་གཏོགས་འདི་གི་དེ་ཡིན། དེས་ན་ད་དེ་ལས་སྐྱེས་པའི་སྒྲ་དེ་ལ་ཡང་སྒྲ་ཤུགས་མཐོ་ཚད། ད་སློབ་གྲོགས་ཀྱིས་ཤེས་དགོས་ནོ། གཅིག་སྒྲ་ཤུགས་མཐོ་ཚད་ར། གཅིག་སྒྲ་ཤུགས་ཆེ་ཆུང་། གཅིག་སྒྲ་ཤུགས་རིང་ཚད། གཅིག་སྒྲ་བཤད་ཀྱི་སྒྲ་རྒྱུ་གཙོ་བོ་བཞི་ཡོད་ཟེར་ད། ད་འདི་གི་ཉག་ད་རྒྱ་ཡིག་གི་ཆི་ཟིག་གོ་གི་ཟེར་ན་语音的四大要素ཟེར་དེ་བཤད་གོ། ཨ་ཅེ་ཡིན་ན་སྐད་སྒྲའི་རྒྱུ་གཙོ་བོ་བཞི་ཟེར་ཐལ། ད་འདི་ཆོ་རུམ། ད་འདི་ཆོ་སློབ་གྲོགས་ཚང་མ་གི་ཤེས་དགོས་གི། དེས་ན་ད་ཐེངས་ཀྱི་སློབ་ཐུན་གཙོ་བོ་ར་འདི་གཙོ་བོ། དེས་ན་ད་དང་མོ་ཀྱི་སྒྲ་ཤུགས་མཐོ་ཚད་འདི་ཅི་ཡ་བཤད་དང་། ཁ་སང་སྒྲ་ཤུགས་མཐོ་ཚད་འདི་འུ་ཆོ་སྐད་ཆ་གི་ནང་ཐོན་བཏང་ན་བརྡ་ཆད་ཆི་ཟིག་ཡིན་ཐལ། སྐད་ཆ་ནང་ན་འོ་དེར་སློབ་སྒྲའི་ང་རོ་ཟེར་གོ་ག་ར། འོ་ད་སྒྲའི་ང་རོ་ཟེར་གོ་ནོ་འདི་ད་ཅི་སྒྲ་ཤུགས་མཐོ་ཚད་ལ་བཤད་གོ་གི། སྒྲ་ཤུགས་མཐོ་ཚད། ད་སྒྲ་ཤུགས་མཐོ་ཚད་ཟེར་གོ་ནོ་འདི་ཅི་ད་བཤད་སྟངས་འདི། དེས་ན་རྒྱ་སྐད་ལྟ་བུ་མཚོན་གྱི་ན་སྒྲ་ཤུགས་མཐོ་ཚད་འདི་ཡོད་ནོ་འདི་ར། སྒྲའི་ང་རོ་གི་ཁྱད་ཆོས་ཡོད་ནོ། ད་འུ་ཅི་དཔེར་བརྗོད་ཁ་སང་འདི་ར་བཞག་ནོ་འདི་ཚང་མ་སྟེང་ན་ཡིན་ན་55དང་35 21451། ད་འདི་ད་རྒྱ་ཡིག་གི་སྒྲ་གི་མཐོ་ཚད། སྒྲ་ཤུགས་ཀྱི་མཐོ་ཚད་གི་ད་སྒྲའི་ང་རོ་རྩ་བའི་སྒྲའི་ང་རོ་བཞི་ཡོད་ནོ་དེ། སྒྲའི་ང་རོ་བཞི་བོ་ད་འདི་ཆོ་རེད། ད་ད་ང་ཅི་བོད་ཀྱི་སྐད་ལ་ཡང་སྒྲའི་ང་རོ་ཐོན་གི་ཡོད་དེ་ཟིག་བཤད་གི་ཡོད་ནི་རེད་ད། ད་འདི་ཁ་རྩང་ངས་ཅི་ཆོ་མ་ཤེས། ཆོ་སྔོན་ཆད་བོད་ཀྱི་སྐད་ལ་སྒྲའི་ང་རོ་ཁྱད་ཆོས་མེད་གི་དེ་ཟེར་གོ་གི། དེང་སང་ད་བོད་ཀྱི་སྐད་ལ་ཡང་སྒྲའི་ང་རོ་བྱུང་གི་ཡོད་གི་དེ་ཟེར་གོ། གང་ནང་ནང་ལ་བྱུང་གི་གི་ཟེར་ན་ཁྱོད་ལྷ་ས་ཆོས་མཉམ་པར་བཞག་ལྷ་སའི་ཡུལ་སྐད་དུ་སྒྲའི་ང་རོ་བྱུང་ཡོད་དེ་ཟེར་གི་ཡོད་ནི་རེད། ད་སྒྲའི་ང་རོ་འདི་རྒྱ་གི་བཤད་སྟངས་འདི་རྒྱ་སྐད་ཀྱི་བཤད་སྟངས་འདི་བཟོ་སྒྲའི་ང་རོ་རྒྱ་སྐད་ལ་པེ་ཅིན་སྐད་ལ་རྒྱ་སྐད་ལ་སྒྲའི་ང་རོ་རྣམ་པ་བཞི་ཡོད་ཀ་ར། རིགས་མི་འདྲ་བ་བཞི་ཡོད་ནོ་འདི་ལྔ་ལྔ་གསུམ་ལྔ་གཉིས་གཅིག་བཞི་ལྔ་གཅིག་ད་ཅི་ལྷ་སའི་སྐད་ལ་ལྷ་སའི་ཡུལ་སྐད་ལ་སྒྲའི་ང་རོ་བཞི་ཡོད་དེ་ཟེར་གི་ཡོད་ནི་རེད། ད་ཨ་མདོ་ཡུལ་སྐད་ལ་སྒྲའི་ང་རོ་མེད་དེ་ཟེར་གོ། ཤེས་ག་འོ་ད་ང་ཅི་སྐད་བརྡ་རིག་པ་གི་ཁུ་གི་ཞིབ་འཇུག་གི་ཁུ་གི་ལམ་ན་དེ་ཤེས་གོ་ནི། ད་ཨ་མདོ་ཡུལ་སྐད་ལ་སྒྲའི་ང་རོ་བྱུང་མེད་དེ་ཟེར། དེ་གི་ད་ཁམས་སྐད་ལ། ཅི་བོད་ཀྱི་སྐད་ལ་ཡུལ་སྐད་ཆེན་པོ་གསུམ་གི་ནང་གི་ཁམས་སྐད་ལ་ཅི་ན་སྒྲའི་ང་རོ་ཡོད་མེད་གཉིས་ཀྱི་མཚམས་ན་ཡོད་གི་དེ་ཟེར། དེ་སྒྲའི་ང་རོ་ཐོན་གི་ཡོད་རེད། ཐོན་གི་གི་ར་ད་རུང་ཅི་གཏན་ཆགས་སུ་མེད་གི་དེ་ཟེར། ད་ལྷ་སའི་སྐད་ལ་གཏན་ཆགས་སུ་ད་ཡོད་གི་ཟེར། ད་འདི་ད་ཅི་བོད་ཀྱི་སྐད་ཀྱི་ནང་གི་སྒྲའི་ང་རོ་བྱུང་ཚུལ་རིམ་པ་འདྲ་མོ་འདི་མོ་ཞིག་བཤད་གི་ཡོད་གི། ད་སྒྲའི་ང་རོ་འདི་ཞིག་གལ་ཆེན་ནི། སྔོན་ཆད་བོད་ཀྱི་མཁས་པ་རྣམས་ཁ་ཅིག་རྩོད་པ་བྱེད་ཡོད་གི། བོད་ཀྱི་སྐད་ལ་སྒྲའི་ང་རོ་ཡོད་དེ་ཟེར་རྩོད་པ་བྱེད་ཡོད། མེད་ན་གང་རེད། སྨྲ་སྒོའི་མཚོན་ཆ་ནང་ན་སྒྲའི་ང་རོ་ལྔ་བཤད་གོ་ནོ་དེ་ཆི་ཡིན་དེ་ཟེར་དྲིས་ནི་རེད། ད་ཁ་རྩང་དེའི་ཁྱད་པར་ངས་བཤད་བཏང་ར། ཁ་རྩང་ཅི་སྒྲའི་ང་རོ་ཟེར་གོ་ནོ་འགྲེང་བ་དང་དྲང་བ་གུག་པ་དང་སྨད་པ་བསྟོད་པ་ཟེར་གོ་ནོ་འདི་སྒྲའི་ང་རོ་ཟེར་གོ་ནོ་དེ་དབྱངས་ཅན་སྐད་ལ་བཤད་གོ་གི་མོ། ར། དབྱངས་ཅན་སྐད་ལ། ད་འདི་ར་བཤད་གོ་ནོ་སྒྲའི་ང་རོ་འདི་དབྱངས་ཅན་སྐད་ལ་བཤད་གི་མེད་གི་མོ། ལས་སྒྲ་ཞིག་གི་མཐོ་ཚད་ཟིག་བཤད་གོ་གི་མོ། ར། གཅིག་གཉིས་གསུམ་བཞི་ལྔ་ད་མཐོ་ཚད་ཟིག་དེ་བཤད་གོ་གི་མོ། དེ་གི་ད་ཅི་སྨྲ་སྒོའི་མཚོན་ཆ་ནང་ལ་སོགས་པ་ནང་ན་བཤད་གོ་ནོ་སྒྲའི་ང་རོ་ཞེས་པའི་ནང་དོན་མིང་འདྲ་ན་ར་དོན་ཅི་འདི་ར་བཤད་གོ་ནོ་སྒྲའི་ང་རོ་ཟེར་གོ་ནོ་ཉ་མི་གཅིག་གི། ད་དེ་རིང་ནས་བཟུང་སྟེ་ཅི་ད་བ་གི་འདི་གི་ཁྱད་པར་འདི་ཞིག་ས་ས་སུ་འཇོག་པ་ངས་ཡིན་གྱི་ན། དེ་ཡིན་གྱི་ན་ཅ་ད་རྒྱ་བོད་སྐད་ལྟ་བུ་མཚོན་གྱི་ན་མི་ཅ་བོ་འདྲ་འདྲ་བསམ་ནག་པོ་འདྲ་འདྲ་དེ་མོ་མིན། འདི་ག་བཤད་སྟངས་འདི་ག་ཡོད་གི། ད་འུ་ཅི་བོད་གི་སྲོལ་རྒྱུན་མཁས་པ་ལ་ལ་ཟིག་གིས་ད་རུང་ཅི་ན་བོད་ལ་སྒྲའི་ང་རོ་ཆི་ཟིག་མེད་ནི་རེད། ད་ཕལ་ཆེར་ཅིག་མེད་གི་ཟེར་བཏང་ན་ཅིག་སེམས་གི་སྟེང་ན་དང་ལེན་ཡེད་ཐུབ་གི་མེད་འདྲ་མོ་དེ་མོ་ཟིག་གི་ནང་ཡོད་གི། ད་སྐད་ཆ་བཏང་ན་མེད་ན་མེད་ནོ་ཡོད་ན་ཡོད་ནོ་དེ་བཤད་རྒྱུ་གལ་ཆེན་རེད། དེ་ཡིན་གྱི་ན་སྒྲའི་ང་རོ་འདི་དེ་ག་བཤད་གོ། དེ་གི་ད་ང་ཆོ་སྐད་བརྡ་རིག་པ་ནང་ན་ད་རུང་ཆི་བཤད་གོ་གོ་ཟེར་ན། འུ་ཆོ་ཁི་གཉིས་ཀ་བཤད་གོ་ནོ་སྐད་རིགས་607007ཡོད་གི་དེ་ཟེར་གོ་ཀ། ད་དེ་ལ་ད་སྒྲའི་ང་རོ་ཡོད་པའི་སྐད་ཆ་ཞིག་དང་སྒྲའི་ང་རོ་མེད་པའི་སྐད་ཆ་ཞིག་ཟེར་རིགས་གཉིས་ཡོད། འཛམ་གླིང་འདི་ས་སྒང་འདིའི་སྟེང་ན། སྒྲའི་ང་རོ་ཡོད་པའི་སྒྲའི་ང་རོ་ལྡན་པའི་སྐད་རིགས་ཀྱི་སྐོར། སྒྲའི་ང་རོ་མེད་པའི་སྒྲའི་ང་རོ་ཁྱད་ཆོས་མེད་པའི་སྐད་རིགས་ཀྱི་སྐོར་དེ་ཁར་བཞག་ནོ། དེས་ན་ད་དབྱིན་ཇིའི་སྐད། ལེགས་སྦྱར་གྱི་སྐད། ད་འུ་ཟོ་འདི་ན་དབྱིན་བོད་སྐད་ཁོངས་སུ་གཏོགས་པའི་སྐད་རིགས་ཐམས་ཅད་ཟོ་ལ་སྒྲའི་ང་རོ་མེད་གི་དེ་ཟེར་གོ། ཨར་ཐའི་སྐད་ཁོངས། ཨར་ཐའི་སྐད་ཁོངས་ནང་ན་ཆོས་འདི་སོག་སྐད་ཡོད་ནི། ཡུ་གུར་གི་སྐད་ཆ་ཡོད་ནི། དྲུ་གུ་གི་སྐད་ཆ་ཡོད་ནི། དེ་གི་འདི་མན་ཇུའི་སྐད་ཆ་ནི། ཐུང་གུ་སི་སྐད་ཆ་ཡོད་ནི། འདི་ཨར་ཐའི་སྐད་ཁོངས་ནང་ན་ཡང་ཆི་རེད་ན་སྒྲའི་ང་རོ་མེད་གི་དེ་ཟེར་གོ། ད་སྒྲའི་ང་རོ་ཡོད་ནོ་གི་སྐད་ཆ་གང་རེད་ཟེར་ན་འུ་ཅོ་བོད་རྒྱ་སྐད་ཁོངས་རེད་ཟེར། ད་བོད་རྒྱ་སྐད་ཁོངས་ཟེར་དེ་མོ། བོད་རྒྱ་སྐད་ཁོངས་ན་ད་འུ་ཅོ་ཡར་ཀླུང་ཚ་ས་ཁྲ་ཐོག་ཟེར་ན་ཡ་དྲུག་ཟེར་གོ་ནོ། ཡར་ཀླུང་ཚ་གི་འདི་ན་སྤྱི་འདྲ་བོ་ནོ་སྐད་ཆ་སྐད་རིགས་ཐམས་ཅད་ལ་ད་ས་སྒང་གི་ཐོག་ན་ད་སྒྲའི་ང་རོ་ཡོད་ནོ་སྐད་ཆ་ཅིག་ལ་བཞག་ནི་རེད། དེ་གི་ད་འུ་ཟོ་བོད་རྒྱ་སྐད་ཁོངས་འདིའི་ནང་ན་ད་འུ་ཟོ་སྒྲའི་ང་རོ་ཡོད་པའི་སྐད་ཆ་ནང་ན་ད་བོད་རྒྱ་སྐད་ཁོངས་ནང་ན་ད་ཆི་བོད་ཀྱི་སྐད་ཆ། དེ་ནས་རྒྱ་སྐད་བཞག་ནི། བོད་སྐད་རྒྱ་སྐད། དེ་ནས་འབར་མ་གི་སྐད་ཆ། དེ་ནས་ཡིན་གྱི་ན་ཆི་མིའོ་ཡོ་ཟེར་མིའོ་ཙུའུ་སྐད་ཆ་ཡོ་ཙུའུ་སྐད་ཆ། ད་ཀྲོང་ཏུང་སྐད་ཆ། འདི་མོ་ཡིན་གྱི་ན་སྐད་རིགས་400ལྷག་ཟིག་ཡོད་ནི་བོད་རྒྱ་སྐད་ཁོངས་ནང་ན། ད་དེ་འུ་ཆོ་ནང་སྐད་ནང་ནས་སྐད་རིགས་ཀྱི་དབྱེ་བ་ནང་ན་ཡོད་ནི། ད་སྐད་རིགས་དེ་ཚོ་ད་ཡིན་གྱི་ན་བོད་རྒྱ་སྐད་ཁོངས་སྐད་རིགས་དེ་ཚོ་ཚང་མ་ད་ཡིན་གྱི་ན་སྒྲའི་ང་རོ་ཡོད་གི་དེ་ཟེར་བྱུང་། དེ་ཟེར་བཏང་ན་ད་ཅི་བོད་རྒྱ་སྐད་ཁོངས་ནང་གི་མར་ར་ཞིབ་འཇུག་ཅིག་བྱས་ཡོང་ན་ད་རང་རེའི་བོད་ཀྱི་སྐད་ལྟ་བུ་ལ་མཚོན་ན། སྔོན་ཆད་སྒྲའི་ང་རོ་མེད། དེང་སང་སྒྲའི་ང་རོ་ཡོད། གང་ནང་ན་ཡོད། ལྷ་སའི་སྐད་ནང་ན་ཡོད། ཇི་ལྟར་བྱུང་བ་ཡིན། རྗེས་འཇུག་གི་ཡི་གེ་བཅུ་བོ་དང་སྔོན་འཇུག་གི་ཡི་གེ་ལྔ་བོ་སྒྲ་ཉམས་སོང་། ཟུར་ཆག་སོང་ནས་རྒྱུ་མཚན་གྱིས་སྒྲའི་ང་རོ་ནང་ཐོན། ཐལ་དོན་ཚིག་ཅིག་ད་ལྷ་སའི་སྐད་ནང་ན་རྗེས་འཇུག་གི་འུ་ཆོ་རྗེས་འཇུག་གི་བཅུ་བོ་ག་ར། དེ་ལ་རྗེས་འཇུག་བཅུ་ཡིན་ཏེ། དེ་ལས་ལྔ་ནི་སྔོན་དུའང་འཇུག་སུམ་ཅུ་རྩ་བ་ན་གསལ་བོ་ཞིག་བཤད་ལེ་ཀ། 30བ་རྩ་ཞིག་གི་རྩ་རེད། ཡི་གེའི་སྦྱོར་བ་བཤད་པར་བྱ། ཡི་གེ་ཨ་ལ་ཀ་ལ་གཉིས། འཛམ་བུ་གླིང་སྐད་ཆ་ཡིན་ནི་རེད། ཨ་ཅེ་བོད་ཀྱི་སྐད་ཆ་ཆེ་ཆེ་ཞིག་མ་རེད་འདི། འཛམ་བུ་གླིང་གི་སྐད་ཆ་ལ་བཤད་ལས་སོང་ན་ཡི་གེ་ལ་གཉིས་མི་འདུག་ནི་མ་རེད། དབྱངས་ཀྱི་ཡི་གེ་ར་གསལ་བྱེད་ཀྱི་ཡི་གེ་རེད། ད་རག་ཅིག་30བ་བཤད་དེ་ཨོ་འུ་ཅི་བོད་ཀྱི་སྐད་ལ་ད་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་ཡོད་གི་པ་སྙམ་པ་དང་། དགེ་རྒན་གྱིས་དེ་ལྟར་སློབ་ཁྲིད་བྱེད་ཀྱི་ཡོད། ཡིན་ན་ཡང་ད་ལྟ་ཡོང་ན་འཛམ་བུ་གླིང་སྐད་ཆ་ལ་ཡི་གེ་ཨ་ལ་ཀ་ལ་ནི་ཨ་ལ་གསལ་བྱེད་ཨ་སོགས། ཨ་ལ་གསལ་བྱེད་ཨ་སོགས་དྲུག་ཀ་ལ་གསལ་བྱེད་29། ད་དེ་ལྟ་ཕྱིར་ན་རང་རང་གི་བོད་ཀྱི་སྐད་ཆ་གི་ཁྱད་ཆོས་མ་གཅིག་ན་སྐད་རིགས་འདིའི་ནང་ན་དབྱངས་ཀྱི་ཡི་གེ་དྲུག་ཡོད་པ་དང་། སྐད་རིགས་འདིའི་ནང་ན་དབྱངས་ཀྱི་ཡི་གེ་གསུམ་ལྡན། ད་རང་རེ་བོད་ཀྱི་སྐད་ལ་ཐོབ་ན་དབྱངས་ཀྱི་ཡི་གེ་ལྔ་ཡོད་ཀ། ལྔ་ཡོད། ད་འུ་ཆོ་འདི་རྫ་གི་ཆུ་ཞིབ་འཇུག་དུས་ན་ཨ་ལ་གསལ་བྱེད་ཨ་སོགས་བཞི་ཟེར་གི་ཡོད་ཀ། ཡི་གེ་བཞི་མ་ད་སོང་གི་མེད་ཀ། དབྱངས་ཀྱི་ཡི་གེ་ལྔ་ཡོད་ན་ཨ་ལ་གསལ་བྱེད་ཨ་སོགས་ལྔ་ཟེར་ན་ཆོག་གི་ར། ཐོན་མི་སམ་བྷོ་ཊ་གི་ཨ་ལ་གསལ་བྱེད་ཨ་སོགས་བཞི་མ་ད་མ་སོང་ཟིག་ག། ད་ཞིབ་འཇུག་བྱེད་དགོས་པ། ད་ཞིབ་འཇུག་བྱས་སོང་ན་ཨ་ལ་གསལ་བྱེད་ཨ་སོགས་ལྔ་རེད་ཨར་ཆོ། ཨ་ལ་གསལ་བྱེད་ཨ་སོགས་ལྔ་རེད། ཨ་ལ་གསལ་བྱེད་ཨ་སོགས་བཞི་མ་རེད། ད་ཨ་ཅེ་བོད་ཀྱི་སྐད་ཆ་ཞིབ་འཇུག་ངས་ཡོད་ཀྱི་བརྡ་སྤྲོད། ད་འདི་ལ་སོགས་ཞིག་གི་དེ་མང་གི་དེ་ད་སྒྲའི་ང་རོ་ཟེར་གོ་ནོ་འདི་ཡིན་གྱི་ན་ཞིག་གི་སྔོན་ཆད་ཉན་ཞིབ་འཇུག་གི་ཚ་ལུ་དྲག་ཏུ་འཁྱུར་བ། རྩོད་གླེང་ཡིན་གྱི་ན་ག་ས་ག་ཏུ་བྱུང་ནས་དེ་མོ་ཟེར། ད་དེང་སང་ཡིན་གྱི་ན་རིམ་བཞིན་ཡང་ད་ཅག་སེ་རྒྱུན་འཇམ་སེ་ཡོད་ཐལ། ད་དེ་རྩོད་གླེང་བྱེད་གི་མེད་གི། ད་རྩ་བ་ཟིག་ཚང་མ་ད་བརྡ་སྤྲོད་གི་ལན་ན་ཆེ་གོ་ནི་དེ་མོ་ཟིག་དེ་ནོ་སྟེ་གི་ད་སྒྲའི་ང་རོ་ཟེར་གོ་ནོ་འདི་ཆེ་ད་འོང་མུ་མཐུད་དུ་ཚང་མ་གི་ཞིག་མཉམ་པར་འཇོག་གོ་ནི་དེ་མོ་ཟིག་ད་ངས་དཔེ་འདིའི་ཐོག་ན་དཔེ་ཆ་ཐོག་ན་ཆེ་སྒྲའི་ང་རོ་དཔེར་བརྗོད་ལྷ་སའི་སྐད་བཞག་གོ་ནི་རེད། ཆི་སོང་ཅིག་སྟེ། དེ་ནས་ད་ཡིན་གྱི་ན་སྒྲ་ཤུགས་ཆེ་ཆུང་འདི་ད་བཤད་ན་སྒྲ་ཤུགས་ཆེ་ཆུང་འདི་ཅི་ར་དྲི་ག་ཟིག་བཤད་བཏང་ན་ད་ཁ་ཚང་། དེ་ནི་སྒྲ་ལ་གཡོ་འགུལ་གྱི་རྒྱ་ཁྱོན་ཆེ་ཆུང་ལ་བལྟས་ནས་ད་སྒྲ་ཤུགས་ཆེ་ཆུང་ཞེས་པ་ཡིན་ཟེར་གི་དུ་ཟེར་གོ་ཀ། ད་འདི་དངོས་ལུགས་རིག་པ་གི་འགྲེལ་བ་རྒྱག་སྟངས་སྒྲ་ཤུགས་ཆེ་ཆུང་ཟེར་གོ་ནོ་འདི་ཆི་ཟེར། སྒྲ་འདོན་གོང་བུ་གཡོ་འགུལ་དེ་ལ་འབུད་འདེད་བྱེད་པའི་ཕྱི་ཤུགས་ཆེ་ན་སྒྲ་ལ་གཡོ་འགུལ་གྱི་རྒྱ་ཁྱོན་ཆེ་ཟེར། ད་སྒྲ་ལ་གཡོ་འགུལ་གྱི་རྒྱ་ཁྱོན་ཟེར་ན་འདི་ཆི་མོ་ཟིག་ཟེར་གོ་ནི་ན། ཨ་ཅེ་དངོས་ལུགས་རིག་པ་མ་སྦྱངས་ན་ཨ་ཅེ་གོ་དཀའ་ནི་དེ་མོ་ཟེར། ད་དངོས་ལུགས་རིག་པ་གི་སྒོ་ནས་ཁི་ག་ཨ་ཟོ་འཇི་ན་སྒྲ་གི་ཆེ་ཆུང་དུ་སྐད་ཆ་གསལ་བཤད་ཡིན་ནོ་མོ་ན་ཕྱིར་འགྲེལ་ཡིན་ནོ་འདི། སྒྲ་ལས་ཀྱི་གཡོ་འགུལ་རྒྱ་ཁྱོན་ཆེ་ཞིང་སྒྲ་འདོན་པ་དྲག་ཟེར། ད་དྲག་ཞན་ཟེར་གོ་ནོ་ཁ་ཚང་འོ་ཅེ་ཕོ་ནི་དྲག་པའི་ཚུལ་ཅན་དེ་མོ་ནི་ཞན་པའི་ཚུལ་ཅན་ཅིག་ར། མ་ནིང་རན་པར་འཇུག་པ་ཡིན་ཟེར། ད་སྒྲ་དྲག་པོ་ཞེས་པ་དེ། དྲག་པོ་ཆི་མོ་ཞིག་གོ་བ་ལེན་དགོས་ནི་རེད། ད་དེ་ཞིག་གི་གོ་བ་ལེན་ཁ་དཀའ་གི། འོག་གི་བརྡ་སྤྲོད་གི་ནང་ནས་གོ་བ་ལེན་རྒྱུ་ཞིག་དཀའ་གི། ད་འདི་ན་ཡིན་གྱི་ན་འདི་ཁ་འགྲེལ་བ་རྒྱག་གོ་གི། སྒྲ་དྲག་པོ་ཟེར་ན་ཆི་མོ་ཞིག་ཡིན་དགོས་གི། སྒྲ་ཞན་པ་ཟེར་ན་ཆི་མོ་ཞིག་ཡིན་དགོས། འདི་ཁ་འགྲེལ་བ་རྒྱག་ཐུབ་འདི། སྒྲ་ལས་གཡོ་འགུལ་གྱི་རྒྱ་ཁྱོན་ཆེ་ཞིང་སྒྲ་འདོན་དྲག་པ། སྒྲ་འདོན་པ་དྲག་ལ་ཕྱི་ཤུགས་ཆུང་ན་གཡོ་འགུལ་གྱི་རྒྱ་ཁྱོན་ཆུང་བ་དང་སྒྲ་ཞན་དུ་ཟེར་གོ་འདི། ད་སྒྲ་ལས་ཀྱི་ཡིན་གྱི་ན་གི་གཡོ་འགུལ་གྱི་རྒྱ་ཁྱོན་ཆེ་ཆུང་དེའི་སྒོ་ནས་བཤད་དགོས། འདི་ཡིན་གྱི་ན་ཁྱོད་དཔེ་ཆ་འདིའི་ནང་ནས་དྲག་ཞན་གྱི་འཇོག་སྲོལ་རེད། ད་མ་ནང་འདི་ནས་ཡིན་གྱི་ན་ད་ངའི་དཔེ་ཆ་འདིའི་སྟེང་ནས་བཤད་དགོས། མི་རྣམས་ཀྱིས་ཟེར་གོ་ནོ་འདི་ནས་བཤད་སོང་ན་ད་ཁྱོད་སྐད་ཆ་གི་ཐོག་བས་བཏང་ཟེར་ད། ཡར་ནང་ནས་ཁི་གི་ཡིན་གྱི་ན་སྒྲ་དྲག་ཞན་འདི་ཡིན་གྱི་ན་དངོས་ལུགས་རིག་པ་གི་སྒོ་ནས་གསལ་བཤད་ཡིན་ནོ། ད་མ་ནང་འདི་ནས་བཟུང་སྟེ་ཁི་ག་ད་མི་རྣམས་ཀྱིས་སྐད་ཆ་བཤད་པའི་ཚེ། ཤུགས་ཆེ་ཆུང་མི་འདྲ་བས། ད་ཤུགས་ཆེ་ཆུང་མི་འདྲ་བས་འདོན་པའི་སྒྲ་ལས་གཡོ་འགུལ་གྱི་རྒྱ་ཁྱོན་ཆེ་ཆུང་མི་འདྲ་བ་ཡོད། དེ་ལས་སྐད་སྒྲའི་ལྗིད་ཡང་ཟེར། ད་ཨ་ཅེ་དཔེ་ཆ་འདི་དང་ལ་རྒྱ་ད་རྒྱ་གི་ལྗིད་ད་བཞག་ལྗིད་སྐད་བྲིས་བཞག་གོ། ད་སྐད་སྒྲའི་ལྕི་ཡང་ཟེར་ན་ལྕི་ཡང་དང་དྲག་ཞན་འདི་བྱུང་ངོ་། དེ་གི་ད་ཨ་ཅེ་དཔེ་ཆ་འདིའི་སྟེང་བྱུང་ན་ལྕི་ཡང་དང་དྲག་ཞན་འདི་ཡང་དོན་གཅིག་མིང་གི་རྣམ་གྲངས་བཞག་བཞག་ད་ལྕི་བ་དང་དྲག་པོ་དོན་གཅིག་པ་དང་ཡང་བ་དང་ཞན་པ་གཉིས་ཀ་དོན་གཅིག་པ། ད་དམ་ཟེར། ད་འདིའི་ཆི་ཟེར་ན་ཆེ་གོ་བ་ལེན་དགོས་ན་དཔེ་ཆ་ཐོག་ན་ཅི་འདྲ་དཔེར་བརྗོད་ཟིག་ཡོད། འུ་ཅི་དཔེར་བརྗོད་ཅིག་ད་ད། འདྲ། སྐད་རིགས་མི་ཉུང་བ་ཞིག་ཏུ་སྐད་སྒྲའི་ལྕི་ཡང་དང་དྲག་ཞན་གྱིས་ཀྱང་གོ་བ་སྣ་ཚོགས་ལེན་ཏེ། དཔེར་ན་རྒྱ་སྐད་དུ་ཟེར། ད་འུ་ཅི་རྒྱ་སྐད་ན་ཤེས་རྒྱུ་ར། རྒྱ་སྐད་ན་འདི་མོ་ཟོ། ཨོ་ད་ཆི་ཞིག་འདི། ཨོ་ད་ཆུ་ཧྲ་གི། འདི་བཤད་དོན་དག་ཁུ་གི་ངས་འདིའི་ཐོག་ན་འདི་ད་འདི་བྱུང་གི་རྒྱ་ཡིག་རང་ངོས་ན་ཡོད་ནི་མ་རེད། ཅི་ལྕི་ཡང་མཚོན་པའི་རྟགས་ཟིག་ཡོད་ནི་རེད། རྒྱལ་སྤྱི་སྒྲ་རྟགས་ཟིག་ཡོད་ནི་རེད། རྟགས་འདི། དེ་མི་ཉན། འདི་གི་འདི་ར་རྟགས་ཟེར་གོ་འདི། འདིའི་རྟགས་འདི་རྟགས་འདི་གཉིས་ཀ་འདི་གཉིས་ད་ཆི་ཟེར་ན་ལྕི་ཡང་མཚོན་པའི་རྟགས་ད་སྐད་བརྡ་རིག་པ་ནང་ན་གོ་བེད་སྤྱོད་གཏོང་ནོ་འདི་རེད། ཁྱོད་ཟ་ག་དབྱིན་ཇི་བཟོ་བལྟས་ད་དབྱིན་ཇི་ཚིག་མཛོད་ན་བལྟས་ད་ད་རྟགས་འདི་མོ་ཟེར། རྟགས་འདི་མགོ་བཞག་ནི་ཟེར་ར་སྟོང་བ་ན་བཞག་ནི་ཟེར། ད་མགོ་བཞག་ནོ་འདི་ད་ཆི་ར་སྒྲ་ལྕི་མོ་གི་མཚོན་དོན། སྒྲ་ལྕི་མོ་བཤད་འདོད་གོ་བ། སྒྲ་དྲག་པོ་བཤད་འདོད་གོ་བ་ཞེས་པའི་ནང་དོན་རེད། ད་འདི་ཚེག་ཟིག་བཞག་ན་བས་འདི་ཚེག་ཟིག་བཞག་ན་སྒྲ་ཡང་མོ་བཤད་འདོད་གོ་བ་ཟེར། སྒྲ་ཡིན་གྱི་ན་ཡང་མོ་དང་ད་ཞན་པར་འདོད་གོ་བ་ཟེར། རྟགས་ད་ཅི་ཅི་སྒྲ་རྟགས་གི་འདིར། ད་འདི་གི་ཁྱད་ཆོས་འདི་ཚོ་བྱུང་གི་ཆུ་དབྱིན་ཇི་སྦྱང་ད་འུ་ཆོ་ཚང་མ་དབྱིན་ཇི་སྦྱང་གོ། དབྱིན་ཇི་ར་ལེགས་སྦྱར་སྐད་ལ་སྒྲ་གི་ལྕི་ཡང་ཁྱད་ཆོས་ཞིག་ཡོད་གི། ད་དབྱིན་ཇི་གི་ཡིན་གྱི་ན་ཁོན་ཌག་ཊར་ཟེར་གོ་ན་ཁོན་ཌག་ཊར་ཟེར་ནོ་ར་ཁོན་ཌག་ད་ནི་ཨ་ཆུ་བོད་སྐད་གི་ན་མེད་ནོ་སྟེ་གི་ཚིག་ཟ་ལོག་པ་ར་དཀའ་གི་ར། ཁིར་གི་ཡིན་ན་ཁོན་ཌག་ཊར་ཟེར་ནོ་འདི་མིང་འདི་ད་ཁོན་ཟེར་ནི་ད་ཁོན་གི་ཐོག་བཞག་སྒྲ་ལྕི་མོ་དེ་ཁོན་གི་ཐོག་བཞག་ད་གི་ཐོག་ཡང་མོ་བྱས་ནས་ལོན་ན་ཁོན་ཌག་ཊར། ཁོན། ད་ཁོན་ཌག་ཊར། ཁོན། ཁོན། ད་ནི་ད་འདི་ཙི་གེ་ཟིག་ཡང་མོ་བྱས་ཐལ་ལོག་ན་ཡང་དོན་གཞན་པ་ཞིག་གོ་གི་ཟེར། ཡང་ཁོན་ཌག་ཊར་ཟེར། ཁོན་ཡང་མོ་བྱས་བཏང་ན་ད་གི་ཐོག་དྲང་མོ་བཞག་བཏང་ན་ཁོན་ཌག་ཊར། ཁོན་ཌག་ཊར། ཁོན་ཌག་ཊར། མི་གཅིག་ག་སྒྲ་དང་། ད་འདི་ངས་ཡིན་གྱི་ན་ལད་ཟློས་ཡིན་ན་ལད་ཟློས་ཡིན་ན་ངོ་མ་ཟིག་མི་ཆུང་གི་ཞིག་དཀའ་མོ་ར། སྐད་ཅིག་དང་འདི་ཞིག་ལད་ཟློས་ཅོ་ཞིག་དཀའ་གི། ད་ལྷག་པར་དུ་ང་མཚོན་ན་ཞིག་དཀའ་གི་དེ་དགོངས་དག་ད་དེ་ཁ་ཡིན་གྱི་ན་ད་དབྱིན་ཇིའི་ནང་ན་བཟོ་དེ་ཁ་ཡིན་གྱི་ན་ད་སོང་ན་ཁོ་ཚོ་ན་ཌེ་ཟར་ཊི། ཌེ་ཟར་ཊི། ཅི་སྟེ། གཞུང་གི་ཌེ་ཟར་ཊི། DASST རུམ། ད་དེ་གཅིག་ཌེ་ཟར་ཊི་ཟེར་གི་སྒྲ་དྲག་པོ་དེ་ཉིད་ལ་ཌི་གི་ཐོག་བཞག་གི་ལོག་བཏང་ན་ཌེ་ཟར་ཊི་ཟེར་ན་ཡང་དོན་ཟིག་སྟོན་གོ། ཡང་ཌེ་ཟར་ཊི། གཅིག་ཌེ་ཟར་ཊི། ཌེ་ཟར་ཊི། ཡང་ད་དེ་ཡང་མོ་བྱས་ནས་སྒྲ་དྲག་པོ་དེ་ཟ་གི་ཐོག་བཞག་བཏང་ན་ཡང་དོན་གཞན་པ་སོང་། ད་ཌེ་ཟར་ཊི་ཟེར་ན་བྱེ་ཐང་། འོ་ཟོ་བྱེ་ཐང་འོ་ཟོ་ད་བྱེ་ཐང་ཡོད་ག་ཨ་ར། བྱེ་ཐང་ལ་དབྱིན་ཇི་གི་ཌེ་ཟར་ཊི་སོང་། ཌེ་ཟར་ཊི། ཡང་ཕན་ཚུན་ཡིན་གྱི་ན་ཁ་གྱེས་པ། ཁ་བཀར་བ། གྱེས་པ་ཟེར་གོ། ག་ཡ་བཏགས་གྱ་ན་སི་སི་གྱེས་པ། བྲལ་བ་ཡིན་ན་ཆི་ན་ཌེ་ཟར་ཊི། ཌེ་ཟར་ཊི། ད་ཡི་གེ་གཅིག་རེད། གསལ་བྱེད་ཀྱི་ཡི་གེ་གཅིག་རེད་ནི་ད་དོན་ཁ་ཁ་གཉིས་སྟོན། གཅིག་བྱེ་ཐང་གི་དོན་སྟོན་པ་དང་། གཅིག་ཁ་བྲལ་བ་སྟོན་པ་དེ་གང་ང་མཚུངས་ཟེར་ན་ད་སྒྲ་གི་ལྕི་ཡང་མ་འདྲ་བ། སྒྲ་གི་དྲག་ཞན་མ་འདྲ་བ། ད་ཅི་སྐད་བརྡ་རིག་པ་ནང་ན་བཤད་གོ་ནོ་གི་སྒྲ་གི་དྲག་ཞན་དེ་མོ་ཟ་གོ་བ་ལེན་གི་འདུག་དྲག་ཞན་དང་ལྕི་ཡང་འདི། དེས་ན་ད་འདི་གི་ར་ད་ཁི་གི་རྟགས་འདི་ཡིན་གྱི་ན་ད་ཁི་གི་བྱེད་སྐྱོན་གྱི་ན་ཏ་ཟེར་གོ་བ། ཡེ་ཏི་ཟེར་གོ་བ། ད་གཉིས་ཀོ་རེད་འདི། ཏ་ཡེ། དེ་དང་ཡོང་གི་མེད་གི་པ། ཨ་ཆེ། ཏ་ཡེ། དེ་མོ་རེད་པ། འདི་འདི་ཁོ་ཏ་ཡེ། ཅུ་ཅུ་ཏ་ཡེ། རེད་པ་གཉིས་ཀོ་རེད། ད་དཔེར་དོན་ཁི་ནང་དོན་མ། ཅི་དེ་ཡི་གེ་གཅིག་གཉིས་ཀོ་རེད། ཅུ་བ་ཏ་ཡེ་ཏ་ཡེ་གཉིས་ཀ་ར། ད་ཅི་ཏ་ཡེ་ཏ་ཡེ། ཅུ་ཁི་གི་ཡིན་གྱི་ན། ཏ་ཡེ་གཉིས་ཀོ་རེད་ཡིན་གྱི་ན་སྒྲ་དྲག་པོ་རེད་འདི། དྲག་པོ་བྱས་ལྕི་མོ་བྱས་དོན་ན། ཏ་ཡེ། གཅིག་ཆི་ན་ཏ་ཡེ། གཅིག་ཡང་ག་ཏ་ཡེ། ཏ་ཡེ། དེ་མོ་ཟེར་གོ། དེ་ན་ད་ཁི་གི་བྱེད་ཆོས་ཅི་ད་ན་འགྲེལ་བཤད་ཅིག་གོ། ཁོང་ཚོ་ན་ཏ་ཡེ་ཟེར་བཏང་ན་ཆི་ཟེར་ན་ཅིག་ཟིག་ད་མ་ནང་ན་བཤད་གོ་ག་ར། ཨ་ཟོ་ཡིན་གྱི་ན་མྱི་དྲི་མ་ཟིག་སྐད་གྲགས་ཀྱི་ཅན་པོ་དེ་ཅན་པོ་ལས་ཀ་ཡང་མི་ལས་ནོ། ད་ལྟ་སྤྱི་ཚོགས་ཉུང་བ་ནང་ན་ཡོད་ག་ར། མྱི་དེ་མོ་ཟིག་གི་ད་ཅིག་མྱི་མོ་གི་སྐད་ཆ་དེ་མོ་ཟིག་རེད། གཞུང་གི་ཏ་ཡེ་ཟེར་ན་ཅི་ཏ་ཡེ་མ་ནང་ན་ཨ་ཁུ་དང་འུ་ཟོ་ད་རང་གི་ཨ་ཁུ་ག་ཨ་ཁུ། ད་རྒྱ་ཡིག་པོ་ཧྲུ་པོ་ཧྥུ་ཡོད་ག་ལ་ཁ་ན་ཨ་ཁུ་དོན། གཅིག་ཨ་ཁུ་དོན་སྟོན་པ་དང་གཅིག་ཙིག་ཟིག་སྐྱེ་ཁུངས་བཤུ་གཞོག་གྲལ་རིམ་ཡིན་ལ་ཟེར། ད་བཤུ་གཞོག་དང་མ་བཤད་ཚུལ་ར། བཤུ་གཞོག་གྲལ་རིམ་ལ་ངལ་རྩོལ་ཡག་པོ་མི་བྱེད་པ་དང་ང་རྒྱལ་ཆེ་བ། རང་གཤིས་གྱོང་བོ་གི་སྐྱེ་བ་དེ་ལ་ད་ཡིན་ན་ཁི་ཏ་ཡེ་དེ་ན་དེ་མོ་ཟིག་ཏ་ཡེ་དེ་དང་ན་ཁི་དགའ། འོ་ད། དེ་གི་འོ་ལེ་རྒྱ་སྐད་འདི་ཞིག་གི་འུ་ཆོ་གི་པེ་ཅིན་ཕུ་ཐུང་ཧྭ་འདི་བཤད་རྒྱུ་ཞིག་གི་དཀའ་མོ་རེད། ཨ་ཆོ་པེ་ཅིན་ན་སོང་ན་ཅིག་ཕལ་ཆེར་ཤེས་ན་ཐང་། འུ་ཚོ་སྒྲ་གི་མཐོ་དམའ་ར་གི་སྒྲ་གི་དྲག་ཞན་འདི་ད་ཞིག་གི་གལ་ཆེན་ནང་གི་དོན་ཆེན་རེད། འདི་ཁོང་དུ་མ་ཆུད་ན་རྒྱ་སྐད་ཞིག་གི་བརྡ་སྤྲོད་རྒྱུ་ཞིག་དཀའ་མོ་རེད། ཧར་སོང་ན། ལྷག་པར་དུ་ཆུ་སོང་རླངས་འཁོར་ར་དེ་མོ་དེ་གི་པ་སེ་ར་དེ་ཉོ་དུས། ད་པ་སེ་བཙོང་ནོ་གི་འུ་ཚོ་ཁ་ལོ་བ། འདི་ལ་སོགས་ད་པེ་ཅིན་ཁི་ཟུག་ཉི་རེད། པེ་ཅིན་ན་སོང་ན་老北京ཟེར་ར་新北京ཟེར་བཤད་གོ་གི་མོ། 老北京ན་ད་སྤྱི་ཚོགས་རྙིང་བ་ནས་ཡིན་གྱི་ན་བསྡད་ནོ་གི་པེ་ཅིན་གི་མྱི་ད། ད་པེ་ཅིན་མྱི་གསར་བ་ཟེར་ན་ད་བཅིངས་འགྲོལ་བྱས་པའི་ཚུན་ཆད་ནས་བྱ་བ་ལས་སོང་ནོ་ད་ཀོང་ཏུང་དེ་ཚང་མ་ཡོང་ནོ་ར། དེ་ཅན་མོ། དེ་ད་འུ་ཚོ་པེ་ཅིན་རྙིང་བ་འདི་མང་ཆེ་བ་ཟིག་ཁི་ཟིག་ད་ཚོང་བ། དེ་ནས་ད་ཡིན་གྱི་ན་ཆུ་ཁྲིད་ཁ་ལོ་བ། དེ་ནས་ད་པ་སེ་བཙོང་གི་ནོ་འདི་ཅམ། ད་ཁྱོད་འདི་ཁ་བརྡ་བྱས་ར་ད་ཁི་ཚོ་པེ་ཅིང་གི་ཡིན་གྱི་ན་དགྲ་གི་ཐོག་མ་ད་ཞེ་གི་ངེས་དགོས་ནི་དེ་མོ་ཟེར། འདི་གི་ཞེ་གི་མ་ངེས་ན་གི་བརྡ་མི་འཕྲོད། ད་ཅི་དེར་དེ་ཡིན་དང་ན། འདི་ཚོ་ཡིན་གྱི་ན་ཁུ་འདི་ཁ་བཤད་གོ། འདི་ཡིན་གྱི་ན་སྒྲ་གི་ལྕི་ཡང་གི་སྟེང་ནས་ཁུ་གི་ངོས་ནི་རེད་དུ་བཤད་གོ། ད་འདི་ར་ཡ་མཚན་ཟིག་ཡོད་ནོ་ཆི་ན་ངས་སྔོན་ཆད་ཆི་ན་རང་རེའི་བོད་ཀྱི་སྐད་ལ་སྒྲའི་ང་འདི་ཡིན་གྱི་ན་སྒྲ་གི་སྒྲ་ཤུགས་ཆེ་ཆུང་ཟིག་ནོ་ལྕི་ཡང་གི་ཁྱད་པར་མེད་གི་བསམ་གི་ནི། མེད་གི་ཟེར་ན་བོད་ཀྱི་སྐད་ལ། ད་སྟོན་པ་ཟེར་ན་ཆོག་གོ། སྟོན་པ་སྒྲུབ་པ་མཁྱེན་པ་ད་འབུལ་བ་བསྟོད་པ་ད་དེ་ཅིག་བསྟོད་པ། བསྟོད་པ་ཟེར་ད་དང་པོ་མེད་ནི་འདྲ་འདྲ་ཟིག་རེད། ད་ཡིན་ན་ཡང་འབྲོག་སྐད་ཀྱི་ནང་འདི་མ་འོངས་པ་ཞིབ་འཇུག་ཟིག་ཆེ་ར་ཡོད་ཀ་མེད་གི། སྒྲ་གི་རིན་གྱི་ན་སྒྲ་ཤུགས་ཆེ་ཆུང་དྲག་ཞན་དང་ལྕི་ཡང་གི་ཁྱད་ཆོས་འདི་ཡོད་ཀ་མེད་གི་འདི་ཅིག་ཞིབ་འཇུག་གོ། ད་འདི་ར་ཡིན་གྱི་ན་ཅིག་བོད་ཀྱི་སྐད་ལ་མཚོན་ན་ཟིག་ད་འདི་ཅིག་བརྡ་སྤྲོད་གསལ་བྱེད་ངག་སྒྲོན་ཟིག་ཅིག་སློབ་ཁྲིད་དང་། བརྡ་སྤྲོད་གསལ་བྱེད་ངག་སྒྲོན་འདི་ཅིག་སློབ་ཁྲིད་ཡི་གེ་དང་ར། ཨོ་བརྡ་སྤྲོད་གསལ་བྱེད་ངག་སྒྲོན་ད་འུ་ཅིག་རྒན་དཔའ་རིས་སངས་རྒྱས་ཀྱིས་བརྩམས་པའི་བརྡ་སྤྲོད་གསལ་བྱེད་ངག་སྒྲོན་ནང་ན་སྐད་ཆ་འདི་མོ་ཟིག་གི་འདི། བྱ་བའི་མིང་དངོས་པོའི་མིང་དུ་འགྱུར་བ་ཟེར། ད་བྱ་བའི་མིང་དངོས་པོའི་མིང་དུ་འགྱུར་བ་ཟེར་གོ་ནོ་འདི་ཅིག་བྱ་ཚིག་ཟེར་ནི་མིང་ཚིག་ཟེར་ནི་བྱེད་ཆོག་ལ་རེད། ཨོ་ལ་བྱ་ཚིག་མིང་ཚིག་ཟེར། ད་རྒྱ་ཡིག་གི་བཤད་ན་དེ་མིང་ཚིག་ར་དོན་ཚིག་ར་ར། མིང་ཚིག་དོན་ཚིག་ཟེར་གོ་དེ་ད་ཅིག་བརྡ་སྤྲོད་གསལ་བྱེད་ངག་སྒྲོན་ནང་ན་བྱ་བའི་མིང་དང་དངོས་པོའི་མིང་ཟེར་ཁ་བསྒྱུར་བཞག་ཐལ་མོ། ཨོ་ལ། དེས་ན་ད་མིང་ལ་ལ་ཟིག་ཆི་རེད་ན་ཡིན་རྒྱུ་བྱ་བའི་མིང་ཡིན། བྱ་བའི་མིང་ཡང་ཡིན་ནི། ད་ཡང་དངོས་པོའི་མིང་གི་ཁྱད་ཆོས་རང་ཡོད་ནི། དེ་མོ་གི་མིང་ཁྱད་པར་ཅན་ཡོད་ནི་རེད། ད་ཅིག་དཔེར་བརྗོད་ཟིག་འཇོག་རྒྱུ་ན་འདི་ལྟ་བུ། ད་འདི་ཐོག་ན་ཡོད་གི་ར། ཅིག་ཡི་གེ་དཔེར་བརྗོད་ཟིག་འཇོག་རྒྱུ་ན། ད་འདི་ཧ་ནས་ཅི་མ་འོང་བ་ཡིན་གྱི་ན་ཞིབ་འཇུག་བྱེད་པའི་གི་དེ་རེད། དྲག་ཟེར་ན་ར་དྲག་པ་གཉིས་ཀྱི་ཁྱད་པར་ཆི་ཟིག་ཡིན་ན། ད་ཐར་སོང་ན་པ་འདི་བསྒྱུར་མ་བསྒྱུར་ར། ར། ད་འདི་གཉིས་ཀྱི་ཁྱད་པར་གཙོ་བོ་འདྲ་འདྲ་པ་མིང་མཐའ་པ་ཟེར། ད་མིང་མཐའ་པ་འདི་བསྒྱུར་བཏང་ན། འདི་གཉིས་བར་ན་སྒྲ་དྲག་ཟེར་ན་དྲག་པ་གཉིས་ཀྱི་ཡིན་ན་ཁྱད་པར་ཡོད་ཀ་མེད་ཀ་ཞེས་སོང་བ་ཅིག་སྟེ། ཁྱད་པར་ཡོད་ན་ཁྱད་པར་ཅི་ལྟ་བུ་ཞིག་ཡོད། ཅི་ལྟ་བུའི་ཁྱད་པར་ཞིག་ཡོད་པ་འདི་ཅི་ཞིག་མཉམ་པར་འཇོག་གོ། ཁྱད་པར་འདི་གང་གི་ཐོན་ཟིག་ཁྱད་པར་ཡོད་བཏང་ན་ཁྱད་པར་འདི་ཡོད་ཀྱི་པ་གི་འདི་ཐོན་ན་ཁོ་ཐག་ར་ར། དེ་ནས་པ་འདི། ད་འདི་ར་བྱེད་ཀྱི་ཟིག་ནོ་བྱ་བའི་མིང་དང་དངོས་པོའི་མིང་ཟིག་ད་དྲག་པ་ཟེར་གོ་ནོ་འདི་འུ་ཟོ་ཡིན་གྱི་ན་ད་འུ་ཟོ་མྱི་གི་མྱིང་ང་དྲག་པ་ཟེར་ནི་ཟོ་ག་ར། དྲག་པ་དོན་འདི་ཟོ་དྲག་པ་དེ་ཟོ། དེ་དུས་གི་ཁུ་ཆི་ཟེར་ན་ད་ཅི་བྱ་བའི་མིང་ར། ཁུ་ག་ངའི་མིང་ཐོན་གི་མེད། ཨོ་ཧ་གི་ཧ་གི། ངས་བཤད་ནོ་ཅིག་གོ་གི། དེ་ན་ག་དངོས་པོའི་མིང་ར་ར། ཅི་དངོས་པོའི་མིང་ད་མྱི་གི་མྱིང་ར་མོ། དངོས་པོའི་མིང་ཟེར། དངོས་པོའི་མིང་ཟེར། ད་མྱི་གི་མྱིང་དངོས་པོའི་མིང་ཟེར་ད་ཆོག་ཀྱ། ད་དྲག་པ་ཟེར་ན་ཡང་ཆི་ཟེར་ན་ཅིག་ལྕགས་གི་ཡོད་ནོ་དེ། ཨོ་ལ་ཡང་དེ་གོ་འདྲ་གོ་ན་ཆོག་ར། དེ་གོ་ན་ཆོག་ད་འདིའི་ཐོག་ན་དྲག་པ་ཟེར་གོ་ནོ་འདི་གཉིས་བར་ན་ཡང་འུ་ཆོ་བོད་གི་སྔོན་བྱུང་གི་མཁས་པ་ཟིག་ཡིན་གྱི་ན་ཁ་ཞིབ་འཇུག་བྱས་ཡོད་གི། ད་ར་བཏགས་དྲ་ག་བཞག་དྲག་ཟེར་ནོ་ར། ད་ར་བཏགས་དྲ་ག་ས་བཞག་དྲག་འདི་གཉིས་ཀྱི་ཁྱད་པར། འདི་གི་དྲག་པ་ཟོ་ཟེར་ན་སྙན་གྲགས་ལ་སོགས་པ་སྒྲ་གྲགས་ཡིན། འདི་གི་དྲག་ཟེར་ན་འདི་གསེར་གི་ཅན་པོ། ད་དེ་ཁ་གསེར་དེ་ཁ་དྲག་ཟེར་ནོ། ལོ་དྲག་གསེར་སྲིན་ཟེར་གོ་ཀ། འུ་ཆོ་ལོ་དྲག་གསེར་སྲིན་ཟེར་ཟོ་ལ་མ་འཐད་པའི་ཚིག་མ་རུང་བའི་ཚིག་ཟེར་གོ་དེ་ཉ་ར། མ་རུང་བའི་ཚིག་ད་ཁྱོད་ཀྱིས་ཡིན་གྱི་ན་ལྟ་བ་དེ་ལྟར་བྱེད་ཁྱོད་བྱེད་གི་ཡོད་གི། ད་ང་དེ་ལ་ཅིག་དོགས་པ་ཡོད་ལྟ་བུ། ང་དེ་ལ་ཐེ་ཚོམ་ཡོད་ལྟ་བུ། དེ་མོ་ཡིན་ན་ལོ་དྲག་གསེར་སྲིན་ཟེར་གོ། འདི་གི་དྲག་འདི་ར། འདི་གི་དྲག་འདི། ད་འུ་ཆོ་ཡི་གེ་ད་རུང་དང་ག་ར་བཏགས་གྲ་ག་བཞག་དྲག་འདི་ཐོན། ད་འདི་ཆོ་ཚང་མ་གི་ཁྱད་པར་སྔོན་བྱུང་གི་མཁས་པ་ཟིག་ཞིག་གི་ཞིབ་འཇུག་ཅིག་ད་འདི་ར་ཞིག་གོ་ནོ་དྲག་པ་ཟེར་གོ་ནོ་འདི་འུ་ཆོ་དཔེ་ཆ་འདིའི་ཐོག་ན་བྱ་བའི་མིང་ཡིན་པ་འདི་འུ་ཟོ་ད་སྙན་གྲགས་ལ་སོགས་པ་གྲགས་གོ་ནོ་གི་སྒྲ་གྲགས་གོ་ནོ་གི་བྱ་བའི་མིང་འདི། དེ་ན་ཁ་བྱ་བའི་མིང་ར་ར། དེ་ན་ད་ཁིར་གི་བྱེད་ཆོས་ཆི་ན་ཁྱོད་ཀྱིས་ཇི་ལྟར་བྱ་བའི་མིང་། དྲག་པ་འདི་མཚམས་མཚམས་ན་བྱ་བའི་མིང་དུ་འགྱུར་བ་དང་མཚམས་མཚམས་ན་དངོས་པོའི་མིང་དུ་སྟོན་པའི་ཁི་ག་འདི་ན་ཁྱད་ཆོས་ཆི་གི་མཚོན་དགོས་གི་དེ་ཟེར་ན། ད་ཁི་གི་བྱེད་ཆོས་ཆི་ཟེར་ན་ད་སྒྲ་ཤུགས་ཀྱི་ཆེ་ཆུང་ཟེར། ད་དེ་རང་ཆེ་གོ་ནོ་སྒྲ་ཤུགས་ཀྱི་ཆེ་ཆུང་དང་ལྕི་ཡང་གི་ད་འཇལ་གི་ཡོད་གི་དེ་བཤད་གོ། འདི་འདི་ན་ཅི་རྒན་དཔའ་རིས་སངས་རྒྱས་ཁོང་ཚང་གི་འདི་ན་ཞིབ་འཇུག་བྱས་ནོ་གི་འདི་ན་ད་ཆི་ཟེར་གོ་ནི་བློ་སྐྱེད་ཟེར་ན་ཆོག་གི། ཁི་ཚང་གི་བཞག་ནོ་གི་སྡོམ་ཚིག་དེ་རེད། ད་ཁི་བྱེད་ཆོས་དྲག་པ་ཟེར། ད་དྲག་པ་ཟེར་ན་གཉིས་པོ་རེད། སྒྲ་ཤུགས་འདི་ན་འདི་དྲག་པ། ཡང་ན་དྲག་དྲག་པ། དྲག་པ། དྲག་པ། ད་དེ་མོ་ཟིག་གི་ཁྱད་པར་ཡིན་རྒྱུ་ཡིན་ནའང་ཟིག་ད་ང་རང་ཉིད་ལྟ་བུ་སོང་ད་མཐའ་གཅིག་ཏུ་འདི་ན་རང་གི་བློ་ངོ་ཟིག་ནས་ད་ཨོ་ད་བྱ་བའི་མིང་གོ་གི་ནོ་དངོས་པོའི་མིང་གོ་གི་ནོ་ད་ཅི་ན་རང་གི་སེམས་ཁམས་གི་སྟེང་ནས་ད་ངོས་འཛིན་གི། ཚིག་གོང་འོག་སྔ་ཕྱི་གི་འདི་ན་སྐད་དོད་ཟིག་ར་དེ་གི་ད་ཨོ་འདི་དངོས་པོའི་མིང་ལ་དང་འདི་བྱ་བའི་མིང་ལ། དེ་ཡིན་པ་མ་གཏོགས་འདི་མོ་ལྟ་བུ་འདི་ན་ཁི་ག་ སྒྲ་ཤུགས་ཀྱི་ཡིན་གྱི་ན་ཆེ་ཆུང་གི་སྒོ་ནས་ཡིན་གྱི་ན་བྱ་བའི་མིང་དངོས་པོའི་མིང་གི་ཁྱད་པར་འབྱེད་གོ་གི། དེ་ཟེར་ན་ཙི་གེ་ཟིག་ད་རུང་ཧ་མི་གོ་ནི་འདྲ་ན་དེ་མོ་ཟིག་རེད། ཁྱེད་ཆོ་ཡིན་གྱི་ན་བརྡ་སྤྲོད་ཚན་ཆུང་གི་སློབ་ཁྲིད་དེ་གི་ད་ཁོའི་ནང་དོན་འདྲ་མོ་འདི་རེད། ད་འདི་ཁའི་སློབ་ཁྲིད་འདི་ཁའི་ཡི་གུ་ནི་རེད། ཁུ་གི་ལྟ་བ་ནི་ད་འུ་ཅི་འདི་ན་བལྟས་ན་འདི། ཁུ་གི་འདྲ། བོད་ཀྱི་སྐད་ལ་མཚོན་ན་བརྡ་སྤྲོད་གསལ་བྱེད་ངག་སྒྲོན་དུ་འདྲ་བྱ་བའི་མིང་ཟེར་གོ་མོ་འདི་བྱ་བའི་མིང་བྱ་ཚིག་མིང་དངོས་པོའི་མིང་དུ་འགྱུར་བ་གཉིས་ཆི་རེད་ན་ཡིག་གཟུགས་འདྲ་ཡང་ཟེར། ད་ཡིག་གཟུགས་འདྲ་གི་མོ་ར། དྲག་པ་དྲག་པ་དྲག་པ་ཟེར་ན་ཡིག་གཟུགས་འདྲ་གི། འདྲ་ན་ར་འདོན་ཚུལ་མི་གཅིག་ཟེར་ག། ད་འདོན་ཚུལ་མི་གཅིག་ཟེར་གོ་ནོ་གི་ཀློག་ཚུལ་མི་གཅིག་འདོན་ཚུལ་མི་གཅིག་ཟེར་གོ་ད་དེ་ཡང་བཤད་གོ་ནོ་ལྕི་ཡང་འདི་བཤད། ལྕི་ཡང་འདི་མི་གཅིག་གི་ཟེར། ཆི་མི་གཅིག་གི་ཟེར་ན་ད་གི་འདྲ་དཔེར་བརྗོད་འབྱུང་བ་ཟེར་འདི་བཞག་ནི་འབྱུང་བ། ཨ་འབའ་ཡ་དང་ཇ་ཞིང་ཇི་ང་སོགས་འབྱུང་བ་བཞག་དེ་ནས་འཛིན་པ་བཞག་གོ་ནི། འཛིན་པ། ད་འདི་ཚང་མ་མཚམས་མཚམས་ན་བྱ་བའི་མིང་གི་དོན་སྟོན་པ་དང་མཚམས་མཚམས་ན་དངོས་པོའི་མིང་དུ་དོན་སྟོན་པ། འབྱུང་བ། འཛིན་པ། འདི་ད་འབོད་པ་ལྟ་བུ། དེ་ལྟ་བ་ལྟ་བུ། ལ་ལྟ་དང་ལྟ་བ་ཞིག་ལྟ་བ། ལྟ་བ་ཟེར་ན་མཚམས་མཚམས་ན་བལྟས་ནོ་གི་ནང་དོན། མཚམས་མཚམས་ན་རང་ཉིད་ཀྱི་འདོད་ཚུལ་ར། འདོད་ཚུལ་བཤད་གོ་ནོ་ལྟ་བ་འདི། ད་དེ་ཉིད་ཆི་འགྱུར་གོ་དེ་སྒྲུབ་པ་འདི་ལྟ་བུ། ད་སྒྲུབ་པ་ངན་ལམ་ཟེར་གོ། སྒྲུབ་པ་ངན་ལམ་ཟེར་གོ་དེ་སྒྲུབ་པ་ཟེར་གོ་བྱ་བའི་མིང་ར་ར། ཡང་སྒྲུབ་གོ་ཟེར་དེ་གི་བྱ། ཨོ་ད་ཅི་དེ་དངོས་པོའི་མིང་ད་འདི་བྱ་བའི་མིང་དེ་ར་ར། ད་བསླད་པ། བསླད་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་གོ། བསླད་པ་ཀུན་གྱི་གཞི་འཛིན་ཅིང་ཟེར་གོ། བསླད་པ་ཟེར་གོ་དེ་གི་དངོས་པོའི་མིང་ར་མོ་ར། ཡང་བསླད་པར་བྱའོ་དེ་ཟེར་དེ་གི་བྱ་བའི་མིང་ལ་འུ་ཚུགས་ར། ད་འདི་བསླད་པ། དེ་ནས་བསྟོད་པ། ད་འདི་ཚང་མ་བསྟོད་པ་བསླད་པ་སྒྲུབ་པ་ལྟ་བ་འབོད་པ་འཛིན་པ་འབྱུང་བ་འདི་ཚང་མ་ད་མཚམས་མཚམས་ན་བྱ་བའི་མིང་དུ་འཇུག་པ་དང་མཚམས་མཚམས་ན་དངོས་པོའི་མིང་དུ། ད་བྱ་བའི་མིང་དངོས་པོའི་མིང་དུ་འགྱུར་བ་གཉིས་ཡིག་གཟུགས་འདྲ་ཡང་འདོན་ཚུལ་མི་གཅིག་ཟེར། ད་འདོན་ཚུལ་མི་གཅིག་ལྟ་བུ་སོགས་བྱ་བར་འཇུག་ཚེ་ཁུ་ཚེ་དེ་ད་འུ་ཅི་མཉམ་པར་འཇོག་གོ། བྱ་བའི་དོན་སྟོན་དུས་བྱ་བའི་མིང་དུ་འཇུག་དུས་ཆི་གོ་དགོས་ན་མིང་མཐའ་པ་བ་དག་གི་སྒྲ་ཟོར་ཡང་བར་འདོན་ཟེར། ད་ལྕི་ཡང་ཁྱད་པར་བྱེད་སྟངས་ཟ། ད་ཟོར་ཡང་བ་ཟེར་ཏེ། ཟོར་ཡང་བ། ད་ཅི་བོད་ཀྱི་སྐད་ཆ་ནང་ན་འདི་ད་སྒྲ་གི་འགྱུར་ལྡོག་བྱེད་ཚུལ་ན་ཐ་སྙད་གཉིས་བེད་སྤྱོད་གཏོང་གི་ཡོད་གི། ངས་དེ་ཡང་ཅི་ཆོག་གཅིག་བཤད། གཅིག་ཟོར་ཡང་བ་ཟེར་གི་ནོ་འདིར། ཟོར་ཡང་བ། གཅིག་ཆི་ན་ཟུར་ཆག་པ་ཟེར། འདི་གཉིས་ཀ་དོན་ཁ་ཁ་རེད། ན་གཅིག་ཟེར་གྱི་ན་འདི་འུ་ཆོ་བོད་ཀྱི་མཁས་པ་སྔོན་མ་ཟེར་གྱི་ན་སྒྲ་གདངས། ད་གཅིག་གྱི་ན་ཟུར་ཆག་པ་ཟེར་འདི། འདི་ར་ར། ཟུར་ཆག་པ་ཟེར་འདི་ཞིག་གཅིག་ཟོར་ཡང་བ་ཟེར། འདི་མོ་ཟེར། ཟོར་ཡང་བ་ཟེར། དེ་འདྲ་ཡིན་ན་ཟུར་ཆག་པ་དང་ཟོར་ཡང་བ་འདི་གཉིས་ཡིན་ན་སྐད་ཀྱི་ཡི་གེ་གི་འགྱུར་ལྡོག་མི་འདྲ་བ་གཉིས་མཚོན་གོ་གི། ད་ཕྱི་རྫ་གི་ཆུ་དགེ་རྒན་བཟོ་སོང་བ་ཁྲི་ཨ་ཆི། དེ་ན་ད་འདི་ར་ཡིན་ན་ཟོར་ཡང་བ་ཟེར། འདི་གི་ཟོར་ཡང་བ་འདི་ཡིན་ན་ལྕི་ཡང་གི་བཤད་གོ། ད་སྒྲ་དྲི་མ་ཡང་མོ་བཤད་འདོན་དགོས་ག་ཟེར། ད་འཛིན་པ། འབོད་པ། འབོད་ལྗིད་མོ་བྱེད་པ། བ། ལྟ་བ། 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 ལྟ་བ་ཟེར་བཏང་ན་བྱ་བའི་མིང་སྟོན་གོ་གི་ཟེར། ལྟ་བ་ཟེར་བཏང་ན་ཟེར་ན་དངོས་པོའི་མིང་སྟོན་གོ་གི་དེ་ཟེར་གོ་གི་ཡ། དེ་མོ་ཟེར་ར་ཆོ། ད་ཆི་ཡིན་མིན་ན་ངས་མ་རེད་ཟེར་དགོས་ནི་རེད་ད། ཅི་རེད་ཟེར་བཏང་ན་ད་སོང་བ་དང་ཡིན་ནོ་དང་གཅིག་སྒྲིག་གོ་དེ་མི་ཤེས་གི། ངས་ད་བཤད་གོ་ནོ་སྒྲ་ཤུགས་གི་ཡིན་ན་ཆེ་ཆུང་འདི་ཚང་མ་ད་ཅི་ཁ་སང་བཤད་གོ་ནོ། ཅི་སྒྲ་ཤུགས་གི་ཡིན་གྱི་ན་མཐོ་ཚད་སྒྲ་ཤུགས་གི་ཆེ་ཆུང་འདི་ཚང་མ་སྐད་རིགས་རེ་རེ་རང་རང་ལ་ཡོད་ནོ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་རེད། ང་ལ་དེ་ལྟ་བུའི་ཁྱད་ཆོས་གི། ངའི་མགོ་ན་སྨད་ཙི་ཡོད་ན་ཁྱོའི་མགོ་ན་སྨད་ཡོད་དགོས་ངེས་པ་མེད་གི། རེད་མོ་ར། ཁྱོད་ལ་སྨད་ཡོད་ནོ་གི་དེ་ཁྱོད་ལ་ཁྱད་ཆོས་ཡོད་རེད། དེ་ནས་ཁྱོའི་ཞི་ལུ་ལ་ལྟ་བུ་མཚོན་གྱི་ན་ང་ར་སྨད་ཙི་དགོས་གི། ང་མེད་ན་མི་ཆོག་གི་དེ་ཟེར་ན། དེ་བཙན་པོ་བྱེད་ཀྱང་དེ་མི་ཉན་གི་མོ། ད་གཅིག་ཡིན་གྱི་ན་སྒྲ་ཤུགས་ཆེ་ཆུང་སྐད་སྒྲའི་རྒྱུ་གཙོ་བོ་བཞི་བོ་འདི་ཚོ་ཡིན་གྱི་ན་འཛམ་བུ་གླིང་གི་སྐད་རིགས་སྟོང་ཚོ་དྲུག་སྟོང་ཚོ་དང་རང་རང་ཁ་ཡི་སྒྲ་ཤུགས་ཆེ་ཆུང་གི་ཁྱད་ཆོས་ཡོད། ཁ་ཡི་སྒྲ་ཤུགས་མཐོ་དམའ་གི་ཁྱད་ཆོས་ཡོད། ད་མི་གཅིག་གི་མོ། དེ་ད་ཅིག་གོང་ནས་བཤད་གོ་ནོ་གི་སྒྲ་ཤུགས་ཀྱི་མཐོ་ཚད་འུ་ཅི་སྐད་ལ་ཁྱད་ཆོས་སྔོན་ཆད་མེད་ཟེར། ད་དེང་སང་ཡོད་གི་ཟེར་དེ་བཤད་གོ་ནོ་དེར། ད་སྒྲ་ཤུགས་ཀྱི་ཆེ་ཆུང་འདི་ར་ཆི་ན་འུ་ཅི་སྐད་ལ་མེད་སྙམ་གི་ཡོད་ནི། ད་ང་རང་ཉིད་སོ་སོ་ན་མེད་སྙམ་གི་ཡོད། འདི་སྒྲ་ཤུགས་ཀྱི་ཆེ་ཆུང་འདི་ལེགས་སྦྱར་གྱི་སྐད། འཇར་མན་ཡི་གེ་གི་སྐད། ཨུ་རུ་སུ་ཡི་གེ་གི་སྐད། ད་འདི་ཚང་མ་གི་ཁྱད་ཆོས། ལྷག་པར་རྒྱའི་སྐད་ལ་ད་སྒྲ་གི་ལྕི་ཡང་། ད་དབྱིན་ཇིའི་སྐད་ལ་ད་desert, desert, conduct, conductor། ཁྱེད་དབྱིན་ཇིའི་སྐད་སྦྱངས་ན་སྒྲ་གི་མཐོ་དམའ་འདི་ཞིག་གི་ཅིག་ཞིག་གི་རྒྱུགས་ལེན་རྒྱུ་རེད་ད། དེ་ཁ་ཡོང་རྒྱུ། ད་ཅི་འུ་ཅི་སྐད་ལ་སྒྲ་གཞུང་ནང་དེ་བལྟས་སོང་ན་ཕལ་ཆེར་མེད་ནི་འདྲ་ཟིག་རེད། ད་རྒན་དཔའ་རིས་སངས་རྒྱས་ཀྱིས་ཞིབ་འཇུག་བྱས་ནས་ད་རྙེད་བཏང་ཟིག་ཟེར་གོ། ད་འདི་ད་གསར་རྙེད་རེད། གསར་དུ་རྙེད་པའི་འགྲེལ་བཤད་གསར་བ་རེད། ད་འདོན་པ་དང་དངོས་པོར་འཇུག་ཚེ་ཟེར། ད་དངོས་པོའི་མིང་འཇུག་ཚེ་ཆི་རེད་ན་སྒྲ་གདངས་ལྕི་ཞིང་གསལ་བར་འདོན་ཟེར། ད་ལྕི་ཟེར་ན་ད་འདི་མིང་མཐའ་ཚང་མ་འདི་སྒྲ་དྲི་མ་ལྕི་མོ་བྱེད་ལོག་གོ་བ། དྲག་པོ་བྱེད་ལོག། དེ་འདོན་པར་བྱེད་དོ་ཟེར། ད་ཆོས་གསུང་བ་ཤོག་ངོས་20་ཐམ་པ་དང་། འདི་ཅིག་དཔེ་ཆ་འདི་གང་ནས་དཔར་སྐྲུན་བྱས་ཟིག་ཟེར་ན་ཀན་སུའུ་མི་རིགས་དཔེ་སྐྲུན་ཁང་། 1987་ལོ་གི་ཟླ་8་པ་གི་ནང་ཐེངས་གཉིས་པ་དཔར་སྐྲུན་བསྐྲུན་པ་དེ་ཟིག་འདི་དཔེ་ཆ་འདི་རྫ་གི་ཆི་དཔེ་ཆ་དེ་ལྟ་དེ་གི་ཆུ་འདི་གི་འདི་ན་ཆི་དཔེ་ཆ་གི་མྱིང་འབྲི་རྒྱུ། རྩོམ་པ་པོ་གི་མྱིང་། དེ་ནས་ད་ཟླ་ཚེས། དེ་ནས་ད་དཔར་ཐེངས་འདི་ཚང་མ་འབྲི་དགོས། དེ་མ་བྲིས་ན་ངས་དཔེ་ཆ་འདི་ལྟ་བུ་མཚོན་རྒྱུ་ན། བརྡ་སྤྲོད་གསལ་བྱེད་ངག་སྒྲོན་དཔེ་ཆ་འདི་ལྟ་བུ་མཚོན་རྒྱུ་ན་ཐེངས་མ་བཞི་དཔར་བཏང་ཟིག་ཐེངས་མ་རེ་རེ་རྩོམ་པ་པོ་གི་གཅིག་དང་། ད་ཅིག་ལུང་དྲངས་ན་འདི་དཔེར་བརྗོད་འདི་ཤོག་ངོས་འདི་གི་ལུང་དྲངས་ན་ཅིག་དཔེ་ཆ་འདི་མ་བྲིས་ན་དཔེ་ཆ་ཟིན་གཞི་ཟིག་ཡོད་ནི་ཅིག་གང་ཡིན་ནོ་ཤེས་ནི་མ་རེད། འདི་རྫ་གི་ཅིག་དཔྱད་རྩོམ་ལ་དེ་འབྲི་དུས་གི་སྟག་ག་དཔེ་ཆ་གི་མྱིང་འབྲི་རྒྱུ། ཟླ་ཚེས། དེ་ནས་དཔར་ཐེངས་འདི་འཇོག་རྒྱུ་ཞིག་གལ་ཆེན་ཡིན་ནི་རེད། ཅིག་སྔོན་ཆད་འདི་གལ་ཆེན་མེད་གི། ད་དེང་སང་གལ་ཆེན་ཡིན་གོ་གི། ཞིག་གལ་ཆེན་ཡིན་གོ་གི། འདི་གལ་ཆེན་ཡིན་དགོས་ནི་དེ་མོ་ཟེར། ད་གང་ལྟར་ཀྱང་འདི་ཡིན་གྱི་ན་ཅིག་བོད་ཀྱི་སྐད་ཆ་ལ་སྒྲ་ཤུགས་ཆེ་ཆུང་གི་ཁྱད་པར་འདི་ཐོན་དང་ཟིག་དེ་གསལ་གི་ཡོད་གི། ད་སློབ་གྲོགས་ཚང་མ་གི་ར་ཞིག་མཉམ་པར་བརྩི་འཇོག་ར། ཅིག་དཔེ་ཆ་འདི་གཏོང་ན་ར་ཡིན་གྱི་ན་སྒྲ་ཤུགས་ཆེ་ཆུང་གི་ཁྱད་པར་འདི་ཐོན་ཡོད་ནོ་བཞག་ཡོད་གི། འདི་ཡིན་གྱི་ན་སྒྲ་ཤུགས་ཀྱི་ཆེ་ཆུང་རེད། ད་ལྕི་ཡང་གི་གཙོ་བོ་ར། དེ་ནས་ད་སྒྲ་ཤུགས་ཀྱི་རང་མཚན་འདི། ཅིག་སྐད་སྒྲའི་རྒྱུ་གཙོ་བོ་ཡིན་གྱི་ན་གསུམ་པ་མོ། སྒྲ་ཤུགས་ཀྱི་རང་མཚན་ཟེར་གོ་ནོ་འདི་ཆི་ཤེས། འདི་འདི་འོང་། སྒྲ་ཤུགས་ཀྱི་རང་མཚན་ཟེར་གོ་ནོ་འདི་ད། ཁི་གི་ཨ་ཅེ་འདི་དཔེ་ཆ་འདིའི་སྟེང་ན་འདི་ཁ་བཤད་གོ་ག་དེ་ནི་སྒྲ་འདོན་སྐབས་དུས་ཚོད་ཀྱི་རྒྱུན་སྲིང་ལ་བརྟེན་ནས་ཟེར་གོ། ད་དུས་ཚོད་ཀྱི་རྒྱུན་བཤད་གོ། དུས་ཚོད་ཀྱི་རྒྱུན་སྲིང་མིན་ལ་བརྟེན་ནས་ད་སྒྲ་གི་རིང་ཐུང་འབྱེད་པ་ལ་ཟེར་ཟིག་ད་དུས་ཚོད་ཀྱི་རྒྱུན་སྲིང་མི་སྲིང་ཞིག་འདི་རྒྱུན་སྲིང་བའི་དུས་ཚོད་རིང་ན། ད་རྒྱུན་སྲིང་བའི་དུས་ཚོད་རིང་ན་སྒྲ་རིང་བ་དང་། རྒྱུན་སྲིང་བའི་དུས་ཚོད་ཐུང་ན་སྒྲ་ཐུང་ཞིག་ཏུ་ཟེར་གོ། ད་སྒྲ་གི་རིང་ཐུང་འདི་ད་འདི་མོ་ཟིག་ལ་ཡོད་དང་ཟེར་རྒྱུ། སྒྲ་འདོན་སྐབས་དུས་ཚོད་ཀྱི་རྒྱུན་སྲིང་། ད་དུས་ཚོད་ཀྱི་རྒྱུན་སྲིང་དཔེ་འཇོག་ཟེར་ན་ཨ་ལྟ་བུ་མཚོན་གྱི་ན། ངས་ཨ་ཟེར་ཀློག་པའི་སྐབས་སུ་ཅིག་དུས་ཚོད་དྲི་མ་ཇེ་རིང་བཏང་བཏང་ནོ་ར། དེ་ནས་དུས་ཚོད་ཀྱི་ན་མྱི་1་གི་ནང་བཏོན་ནོ། མྱི་2་གི་ནང་བཏོན་ནོ། ད་དེ་གི་ཁྱད་པར། མྱི་1་གི་ནང་བཏོན་བཏང་ན་ད་ཐུང་བ་དང་། མྱི་2་གི་ནང་བཏོན་ནོ་ཡིན་ན་ད་ཞིག་གི་ཀློག་ནོ་ཡིན་ན་སྒྲ་ཡིན་ན་རིང་བ། ད་ཁོ་ཚོ་ད་གཅིག་ཨ་ལྟ་བུ་འགྱུར་པ། གཅིག་ཨ་ད་ཨ་སི་ཀོ་ཏོག་གཉིས། ད་ཟེར་གོ། ད་ཅི་བོད་ཀྱི་མཁས་པ་རྣམས་ཀྱིས་ཆི་ཟེར་ན། མིག་འཛིན་གཅིག་ཡན་ཀློག་པ་ཐུང་བ་དང་། མིག་འཛིན་གཉིས་ཀྱི་ཡན་ཆད་ཀློག་པ་རིང་བ་ཟེར་ནས་བོད་ཀྱི་བརྡ་སྤྲོད་སྒྲ་གཞུང་ན་དེ་ཡོང་། འདི་སྒྲ་གི་རིང་ཐུང་འདི་ཅི་བོད་སྐད་ཀྱི་སྔོན་ཆད་ཀྱི་མཁས་པ་ཧ་ནེ་གི་བཤད་ཡོད། ད་མིག་འཛིན་གཅིག་ཡིན་ཟེར་གོ་ནོ་ཡང་སི་ཀོ་ཏོག་འདི་སི་ཀོ་ཏོག་ཟེར་ག་འདི་ཉ། སི་ཀོ་ཏོག་འདི་ཆ་ཡིན་གྱི་ན་ཞིག་གི་60་ཡི་སྟེང་ནས་ཀྱང་ནི་ད་ཆ་དང་པོ་ཆ་གཉིས་པ་ཆ་གསུམ་པ་དེ་ཁས་བྱ་བ་ནི་ཡོད་ནི། ཡང་སི་ཀོ་ཏོག་གཅིག་ཡང་མིག་འཛིན་ཡིན་གྱི་ན་གཉིས་ཀྱི་ཡིན་གྱི་ན་འཛིན། ད་འཛིན་མིག་འཛིན་ཟེར་གོ་ཀ་འདི་གསུམ་གོ་འདི་ཡིན་པ་ར། ད་མིག་འཛིན་གཅིག་གི་ཡན་ཆད་ཀློག་པ། ཨ། འདི་མོ་འཛིན་གྱུར་པ། ཨ། སྔོན་ཆད་ཀྱི་མཁས་པ་ཟིག་འདི་མོ་ར་ཞིག་གི་བོད་ཀྱི་མཁས་པ་རྣམས་ཀྱིས་སྐད་ཀྱི་ཡི་གེ་ལ་ཞིབ་འཇུག་བྱེད་ཐེངས་འདི་མོ་བྱས་འདུག་འདྲ་མོ་མཐོང་བཟོ་ཟིན་ཏེ། མིག་འཛིན་གཉིས་ཀློག་པ་ད། ཨ། གཉིས་ཀློག་དགོས་དང་ས། ད་མིག་འཛིན་གསུམ་གྱི་ཡན་ཆད་ཀློག་པ། མིག་འཛིན་གསུམ་གྱི་ཡན་ཆད་ཀློག་པ་ཞེས་ཀློག་ད། ད་ངས་མིག་འཛིན་འདི་བཏང་བ་གི་བྱ་གི་ཡོད་གི་མོ། ཁོ་ཡིན་གྱི་ན་མིག་འཛིན་འདི་མོ་ཟེར་བ་ར། ད་འདི་མོ་ཟེར། ཅི་རང་བཞིན་གྱི་མིག་འཛིན་གཅིག་དེ་ནས་གཉིས་བཏང་བཏང་ནོ་རིང་བ། གསུམ་བཏང་བཏང་ནོ་ཤིན་ཏུ་རིང་བ། ད་ཡི་གེ་ཡིན་གྱི་ན་ཨ། ཨ། ཨ། དེ་མོ་ཟིག་ཡོད་དང་ཟིག་ད་འདི་ཞིག་ཁྱེད་དཔེ་ཆ་འདིའི་ཐོག་ན་ཅིག་སྟེ། དེ་ནི་སྒྲ་འདོན་པའི་སྒྲ་ཀློག་པའི་ཚེ་ཟེར། ད་སྒྲ་ཀློག་པའི་ཚེ་ཟེར་ནོ་ཡི་གེ་ཀློག་པའི་ཚེ་ན་ཀ་དུས་ཚོད་ཀྱི་རྒྱུན་རིང་། ད་དེང་སང་དུས་ཚོད་ཡོད་གི་མོ། དང་མ་དུས་ཚོད་ཟིག་མེད་བཏང་ན་སྔོན་བྱུང་མཁས་པ་དུས་ཚོད་མེད་སོང་། དེ་ནས་ད་མིག་འཛིན་ར་དེ་ནས་སི་ཀོ་ཏོག་ར་འདི་གི་ཡིན་ཚད་ལ་ཅིག་དང་སོང་ལ་བརྟེན་ནས་ད་སྒྲ་གི་ཡི་གེ་གི་རིང་ཐུང་འབྱེད་པ་དེ་ལ་ད་འདི་ན་སྒྲ་ཤུགས་ཀྱི་རིང་ཚད་ཟེར་གོ་ནོ་ད་དེ་ཞིག་ད་འདྲ་ཞིག་གོ། རྒྱུན་སྲིང་བའི་དུས་ཚོད་དེ་རིང་ན་སྒྲ་རིང་བ་དང་། རྒྱུན་སྲིང་བའི་དུས་ཚོད་ཐུང་ན་སྒྲ་ཐུང་གོ་ཟེར། ད་འདི་ནས་ཡིན་གྱི་ན་ཚད་ལ་མི་བཞག་ད་འདི་ཞིག་གལ་ཆེན་རེད་ཡང་། སྐད་རིགས་མི་ཉུང་བ་ཞིག་ལ་ཟེར། ད་འདི་སྐད་རིགས་མི་ཉུང་བ་ཞིག་ལ་སྒྲ་གི་རིང་ཐུང་གི་ཁྱད་པར་ཡོད། ད་ཨ་ཆུ་གི་སྐད་བརྡ་རིག་པ་གི་འབད་སྲོལ་འདི་རེད། ད་ཨ་ཆུ་ཡང་ཁི་ཨ་ཡིན་ན་མཉམ་པར་འཇོག་སྲོལ་འདི་རེད། སྐད་རིགས་ཀྱི་ནང་ང་སོང་ན་སྒྲ་རིང་ཐུང་ཁྱད་པར་འདི་ཆེ་ཐོན་དགོས་ནི་ནང་། དཔེར་ན་བོད་ཀྱི་ལྷ་སའི་སྐད་དུ། དཔེར་ན་འུ་ཅོ་ལྷ་ས་གི་རིང་ད་གཉིས་ཐོན་དང་ཟ། ད་འུ་ཅོ་ལྷ་ས་གི་གཉིས་ཡོད་གི་ཁྱེད་ཅིག་ལྟ་ད། དེ་ན་ཁྱེད་ད་ཐེངས་སློབ་ཐུན་འདི་ནས་མ་ས་འཛིན་འཇོག་སློབ་ཐུན་ཟབ་མོ་ན་ཁྱེད་མུ་མཐུད་དུ་བཤད།